RFA, Channel 1. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2139། རབ་གནས་ཆུ་འབྲུག་ལོའི་བོད་ཟླ་12པའི་ཚེས་6དང་། ཕྱི་ལོ་2013ལོའི་ཕྱི་ཟླ་དང་པོའི་ཚེས་17། གཟའ་ཕུར་བུའི་ཉིན་གྱི་དྲ་བརྙན་དང་རླུང་འཕྲིན་སྤྱི་ཕྱོགས་ཀྱི་ལས་རིམ་རྒྱང་སྲིང་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་དབྱངས་སྒྲོན་ལགས་དང་། འཕྲུལ་གཏོང་ལག་རྩལ་བ་ཡེ་ཤེས་བཀྲ་ཤིས་ལགས་དང་པ་སངས་དོན་གྲུབ་ལགས། གསར་འགྱུར་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ལགས་དང་རིག་འཛིན་ཆོས་སྒྲོན་བཅས་ང་ཚོ་ཐུན་མོང་གིས་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་འགོ་འཛུགས་ཞུ་གི་ཡིན། ཐོག་མར་གསན་མཁན་རྣམ་པ་ཚོས་མཁྱེན་གསལ་ལྟར། ཟླ་བ་འདིའི་ཚེས་16དང་22བར་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་གདན་ས་ཆེན་མོ་འབྲས་སྤུངས་བློ་གསལ་གླིང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཉིན་གྲངས་བདུན་རིང་སེམས་དང་སྲོག་ཅེས་པའི་བགྲོ་གླེང་ལྷན་ཚོགས་གནང་གི་ཡོད་པ་རེད། ལྷན་ཚོགས་དང་འབྲེལ་བའི་གནས་ཚུལ་ཁག་འཛམ་གླིང་ས་ཕྱོགས་གང་ས་ནས་གསན་གཟིགས་ཐུབ་རྒྱུའི་ཆེད་དྲ་ལམ་དང་རླུང་འཕྲིན་སྤྱི་ཕྱོགས་ཀྱི་ཐོག་ནས་རྒྱང་སྲིང་ཞུ་གི་ཡོད། སྔོན་ལ་མོན་གྷོ་ཁུལ་ང་ཚོའི་ཆེད་གཉེར་གསར་འགོད་པ་སྐལ་ལྡན་བློ་གྲོས་ལགས་དང་འབྲེལ་བ་མ་ཞུས་པའི་གོང་། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་རིང་ཚེས་17ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་2012ལོའི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོ་འདོན་སྤེལ་གནང་སྟེ། བོད་ནང་ཆབ་སྲིད་བཙོན་པ་988ཡོད་པའི་གནས་ཚུལ་མཁྱེན་རྟོགས་བྱུང་ཡོད་སྐོར་གསར་འགོད་ལྷན་ཚོགས་ཐོག་གསལ་སྟོན་གནང་བཞག། གོང་གསལ་གྱི་སྙན་ཐོ་དེའི་ནང་2012ལོར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྤྱི་དང་། སྤྱི་དམངས་དང་ཆབ་སྲིད་ཀྱི་ཐོབ་ཐང་། གང་བྱུང་འཇུ་བཟུང་དང་བཀག་ཉར། གར་སོང་ཆ་མེད། མནར་གཅོད། དྲང་བདེན་མིན་པའི་ཁྲིམས་ཆད་དང་། ཆོས་དད་རང་དབང་གི་ཐོབ་ཐང་སོགས་ཀྱི་སྐོར་མ་ཟད། བོད་ནང་གི་ཆབ་སྲིད་བཙོན་པའི་གྲངས་དང་མཚན་གཞུང་། དེ་བཞིན་རང་ལུས་མེར་སྲེག་གཏོང་མཁན་རྣམས་ཀྱི་མཚན་དང་གྲངས་ཀ། འབོད་སྒྲ་བཅས་གནས་ཚུལ་ཁག་ཞིབ་ཕྲ་བཀོད་ཡོད་པ་རེད། ད་རེས་ཀྱི་སྙན་ཐོ་དེའི་ནང་རྒྱ་ནག་གཞུང་གིས་བོད་ཀྱི་དངོས་ཡོད་གནས་ཚུལ་དང་མི་འཚམ་པ་དང་། བོད་མིའི་མངོན་འདོད་དང་མི་མཐུན་པའི་སྲིད་བྱུས་ཀྱི་བྱ་ཐབས་འོག་བོད་མི་ཚོ་འུ་ཐུག་ཐབས་ཟད་ཀྱིས་རང་ལུས་མེར་སྲེག་གི་ཞི་རྒོལ་ལས་འགུལ་གཅིག་མཇུག་གཉིས་མཐུད་བྱུང་བཞིན་པ་དང་། 2009ནས་བཟུང་ད་བར་བོད་ནང་བོད་མི་95ཙམ་གྱིས་རྒྱ་ནག་གཞུང་གི་མཁྲེགས་འཛིན་སྲིད་བྱུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་ཡོད་པ་དང་། ལྷག་པར་དུ་2012གཅིག་པོར་བོད་མི་82ཙམ་གྱིས་རང་ལུས་མེར་སྲེག་བཏང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་མིའི་དགོས་འདུན་ལ་རྩིས་མེད་སྣང་མེད་བཏང་སྟེ། དམ་དྲག་དང་གཉའ་གནོན་འོག་འདས་པོ་ཚོའི་སྐུ་ཕུང་ཡང་ནང་མི་སྤུན་མཆེད་ཚོར་རྩིས་སྤྲོད་མ་བྱས་པར་བཙན་འཁྱེར་བྱས་པ་སོགས་མི་སྤྱོད་ལས་བརྒལ་བའི་བྱ་སྤྱོད་གསལ་སྟོན་གནང་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས། ང་ཚོས་ཤེས་རྟོགས་བྱུང་བར་བོད་ནང་གི་བཙོན་ཁང་ཁག་ལ་བཙོན་འཇུག་བྱེད་བཞིན་པའི་ཆབ་སྲིད་བཙོན་པ་གྲངས་988དང་། ཕྱི་ལོ་2012གཅིག་པོར་བོད་ནང་གི་བོད་མི་འཇུ་བཟུང་བྱས་པ་269དང་། ཁྲིམས་ཐག་བཅད་པའི་གྲངས་29བྱུང་ཡོད་པ་བཅས་གསལ་སྟོན་གནང་འདུག། བོད་མི་མང་སྤྱི་འཐུས་རྣམ་པས་བི་ཧར་མངའ་སྡེའི་ནང་བོད་དོན་ཞུ་གཏུག་གི་ལས་འགུལ་མུ་མཐུད་སྤེལ་བཞིན་ཡོད་འདུག། ལོ་འདིའི་འགོ་སྟོད་ནས་བཟུང་བོད་མི་མང་སྤྱི་འཐུས་རྣམ་པ་ཆ་བགོས་ཀྱིས་རྒྱ་གར་རྒྱལ་ཡོངས་སུ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་གནང་གི་ཡོད་པ་ལྟར། ཁ་ས་ཚེས་16ཉིན་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་གཙོས་སྤྱི་འཐུས་ཁག་ཅིག་ནས་བི་ཧར་མངའ་སྡེའི་འཛུགས་སྐྲུན་ཡར་རྒྱས་ལས་གཞིའི་བློན་ཆེན་དང་། དེ་བཞིན་རིག་གཞུང་བློན་ཆེན་རྣམ་གཉིས་མཇལ་འཕྲད་གནང་བ་དང་། དེའི་གོང་ཚེས་15ཉིན་སྤྱི་ཁྱབ་བློན་ཆེན་ཟུར་པ་ལ་ལུ་པར་སཱད་ཡ་དབ་མཆོག་དང་ཁོང་གི་ལྕམ་མཇལ་འཕྲད་གནང་བ་དང་། དེ་ནས་མངའ་སྡེའི་གྲོས་ཚོགས་འཐུས་མི་གཉིས་ཙམ་མཇལ་འཕྲད་གནང་སྟེ། ཁོང་རྣམ་པར་བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་ངོ་སྤྲོད་ཞུས་པ་དང་ཆབས་ཅིག་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་པ་ལྟར། བོད་དོན་ནམ་ཡང་བློས་གཏོང་རྒྱུ་མིན་ལ། དུས་རྟག་ཏུ་བོད་མིའི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གནང་གི་ཡིན་ཞེས་ཞལ་བཞེས་ཀྱང་གནང་འདུག། ཡང་སྤྱི་འཐུས་རྣམ་པས་ད་རེས་སྤྱི་ཁྱབ་བློན་ཆེན་ཟུར་པ་རྣམ་གཉིས་ཀྱིས་གཙོས་གྲོས་ཚོགས་འཐུས་མི་རྣམས་མཇལ་འཕྲད་གནང་བའི་སྐབས། ད་བར་ལོ་ངོ་50ལྷག་ཙམ་རིང་རྒྱ་གར་གཞུང་མང་གཉིས་ནས་བོད་མི་ཚོར་མཐུན་འགྱུར་རོགས་རམ་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། དེ་དང་ཕྱོགས་མཚུངས་མངའ་སྡེ་དེའི་ནང་གི་ཁ་ཆེའི་ཆོས་ཚོགས་ཀྱི་ཚོགས་གཙོ་མཆོག་ཀྱང་མཇལ་འཕྲད་གནང་ཡོད་པའི་གནས་ཚུལ་ཐོན་འདུག། ཡང་སུའུ་ཙེར་ལན་བཅའ་བཞུགས་བོད་མིའི་ཁྱིམ་ཚང་གཉིས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ། བོད་མིའི་སྐྱིད་སྡུག་མཉམ་མྱོང་གི་ལས་འགུལ་མུ་མཐུད་སྤེལ་བཞིན་ཡོད་པའི་སྐོར་གནས་ཚུལ་ཐོན་འདུག། སྔ་ལོ་སྤྱི་ཟླ་12པའི་ཚེས་10འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ནས་བཟུང་སྟེ། སུད་སིར་གནས་སྡོད་ལྷུན་གྲུབ་ཚང་ཀརྨ་བཀྲ་ཤིས་ཚེ་རིང་ལགས་དང་། སྟག་ཚང་དཀོན་མཆོག་ལགས་ཁྱིམ་ཚང་གཉིས་ཀྱི་ནང་མི་ཚོས་བོད་ནང་གི་བོད་མི་གཞིས་ལུས་རྒྱ་ཆེའི་མི་མང་རྣམས་ལ་ཆེས་ཛ་དྲག་གི་གནས་སྟངས་འོག་རྐྱེན་པས། གྲོང་ཁྱེར་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་མདུན་དུ་ལོ་གཅིག་རིང་ཟླ་རེའི་རེས་གཟའ་ལྷག་པ་དང་པོ་དང་གསུམ་པ་རྣམ་གཉིས་ལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་མདུན་དུ་ཞུ་གཏུག་གི་ལས་འགུལ་འགོ་འཛུགས་བྱས་ཡོད་པ་རེད། ལས་འགུལ་ཐེངས་གསུམ་པ་དེ་ཁ་ས་ཚེས་16ཉིན་ ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་སླར་ཡང་ཞི་རྒོལ་གྱི་རྣམ་པའི་ཐོག་ནས་སྤེལ་འདུག་ལ། ལས་འགུལ་འདིའི་བརྒྱུད་གཞིས་ལུས་བོད་མིའི་མངོན་འདོད་ལྟར། དེ་སྔ་རྒྱལ་ཚོགས་ནས་བོད་དོན་ཐོག་བཞག་པའི་གྲོས་ཆོད་ཁག་སླར་ཡང་རྒྱལ་ཚོགས་ནས་གླེང་སློང་དང་ལག་བསྟར་མཇུག་གནོན་དགོས་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་ཆེད་ཕེབས་གནང་རྒྱུར་རྒྱལ་ཚོགས་ནས་མཐུན་འགྱུར་གནང་ཐབས་དགོས་པ་དང་། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གཙོས་པའི་བོད་མི་ཆབ་སྲིད་བཙོན་པ་ཡོངས་རྫོགས་ཆ་རྐྱེན་གང་ཡང་མེད་པར་གློད་གྲོལ་གཏོང་ཐབས་གནང་དགོས་པ་དང་། བོད་ནང་རང་ལུས་མེར་སྲེག་གི་ཛ་དྲག་དོན་རྐྱེན་བྱུང་དང་འབྱུང་བཞིན་པ་འདིའི་ཐད། རྒྱལ་ཚོགས་ཀྱི་རང་དབང་ལྡན་པའི་རྟོག་ཞིབ་ཚོགས་པ་གང་མགྱོགས་ཆེད་གཏོང་གནང་དགོས་པ་དང་། བོད་མིའི་སྒྲིག་འཛུགས་དང་རྒྱ་ནག་གཞུང་དབར་ཞི་མོལ་བསྐྱར་གསོ་ཡོང་ཐབས་སུ་གནོན་ཤུགས་སྐྱོན་དགོས་པ་བཅས་དགོས་འདུན་དོན་ཚན་ཁག་དྲུག་བཏོན་ཡོད་པ་རེད། ཡང་རྒྱལ་སྤྱིའི་བོད་རང་བཙན་ལས་འགུལ་ཚོགས་པས་རིང་མིན་གོམ་བགྲོད་ཀྱི་ལས་འགུལ་སྤེལ་འཆར་ཡོད་འདུག་དེ་ཡང་རྒྱལ་སྤྱིའི་བོད་རང་བཙན་ལས་འགུལ་ཚོགས་པས་འདས་པའི་ལོ་ངོ་མང་པོའི་གོང་ནས་བོད་རང་བཙན་གྱི་ལས་འགུལ་སྤེལ་གྱི་ཡོད་པ་ལྟར། ལོ་འདིའི་གོམ་བགྲོད་ཀྱི་ལས་འགུལ་ཕྱི་ཟླ་3པའི་ནང་ཨ་མི་རི་ཀའི་ཀལ་ཧྥོ་ནི་ཡ་མངའ་སྡེའི་ཨོག་ལེན་གྲོང་ཁྱེར་ནས་འགོ་བཙུགས་ཏེ། སན་ཧྥ་རན་སིས་ཀོའི་བར་མེ་ལེ་108ཙམ་ཉིན་གྲངས་8རིང་གོམ་བགྲོད་གནང་རྒྱུ་ཡིན་འདུག་ཐེངས་འདིའི་གོམ་བགྲོད་ཀྱི་འབོད་སྒྲ་ནི། ཉེ་ལམ་བོད་ནང་གཞིས་ལུས་བོད་རིགས་སྤུན་ཟླ་མང་པོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་གདན་འདྲེན་ཞུ་དགོས་པ་དང་། བོད་ལ་རང་དབང་དགོས་པའི་འབོད་སྒྲ་བསྒྲགས་ཤིང་། གཅེས་པའི་སྲོག་ཚུན་ཆད་ཀྱང་གཅིག་མཇུག་གཉིས་མཐུད་ཀྱིས་མེར་སྲེག་གནང་བའི་ལས་འགུལ་ལ་གདུང་སེམས་མཉམ་སྐྱེད་དང་། ལྷག་པར་དུ་ཁོང་རྣམ་པའི་ཞལ་ཆེམས་དང་དགོས་འདུན་ཇི་ཡོད་རྒྱལ་སྤྱིའི་སྡིངས་ཆའི་སྟེང་སྐྱེལ་ཐུབ་ཐབས། ཨ་མི་རི་ཀའི་མི་མང་རྣམས་ལ་བོད་ནང་གི་དངོས་ཡོད་གནས་སྟངས་གོ་རྟོགས་སྤེལ་ཐབས་བཅས་སུ་དམིགས་ནས་ལས་འགུལ་སྤེལ་རྒྱུ་ཡིན་ལུགས་ཚོགས་པས་སྤྱི་བསྒྲགས་སྤེལ་འདུག་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། དམིགས་བསལ་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་ང་ཚོའི་དམིགས་བསལ་ལས་རིམ་འགོ་འཛུགས་ཞུ་རྒྱུའི་ཐོག་མར་ང་ཚོའི་རྒྱ་གར་ལྷོ་ཕྱོགས་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་ཐད་ཀར་བཏང་གནང་བའི་གནས་ཚུལ་དེ་གསན་གཟིགས་གནང་རོགས་གནང་། ད་ལྟ་ངའི་རྒྱབ་ལོགས་དེ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བླ་སྤྱི་གི་འདུ་ཁང་རེད། ད་རིང་ཕྱི་ལོ་2013ལོའི་ཟླ་བ་དང་པོའི་ཚེས་17ཉིན་མོ་དེ་ལ་ཡ་འདུ་ཁང་འདིའི་ནང་ལོགས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་གདན་སའི་ནང་ལོགས་ལ་ཡ་ནང་ཆོས་དང་ཚན་རིག་བར་གྱི་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཐེངས་26པ་དེ་ཚོགས་གནང་གི་ཡོད་རེད། ད་རིང་དེ་བགྲོ་གླེང་དབུ་འཛུགས་ཀྱི་མཛད་སྒོའི་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཚན་རིག་མཁས་དབང་ཁག་ཅིག་གིས་བགྲོ་གླེང་ཚོགས་འདུ་དབུ་འཛུགས་ཀྱི་མཛད་སྒོའི་ཐོག་ལ་ཡ་བཀའ་སློབ་གནང་ཡོད་རེད། དེར་བརྟེན། ཕལ་ཆེར་ངས་འདི་ལྟར་རྒྱལ་དབང་རིམ་བྱོན་གྱི་གཞི་རྩའི་ད་ག་ཟེར་དགོས་རེད་པས། ཐུགས་དགོངས་ཀྱི་གདན་ས་ལབ་པ་ཡིན་ན་འབྲས་སྤུངས་ཆགས་བསྡད་པ་ཡིན་དུས། དེར་བརྟེན་ངས་དང་པོ་དེ་ད་ག་འདྲ་ཁྱེད་རང་ཚོ་ཚན་རིག་པ་ད་ང་ཚོ་མང་པོ་ཅིག་ནི་ང་ཚོ་ངོ་ཤེས་རྙིང་པ་རེད། ཨ་ནི་འགའ་ཤས་ཁྱེད་རང་ཚོ་གསར་པ་ཕེབས་བཞུགས་ཡོད་རེད། ཁྱེད་རང་ཚང་མ་ལོག་ལ་ཡ། ད་ངས་ད་ག་ཡིན་ནི། འཇམ་མགོན་རྒྱལ་བའི་རྒྱལ་ཚབ། ཨ་ནི་མཚུངས་མེད་ཆོས་ཀྱི་རྗེ་དགའ་ལྡན་ཁྲི་རིན་པོ་ཆེས་དབུས་པའི་ད་ག་ད་མཁས་དབང་རྣམ་པ་ཚོ་ཚང་མ་ལོག་གི་ཚབ་བྱས་བྱས་ངས་ཁྱེད་རང་ཚང་མ་ལོག་ལ་ཡ་ངས་དགའ་བསུ་ཞུ་གི་ཡོད། ཁྱེད་རང་ཚང་མ་ལོག་ལ་ཡ་འཚམས་འདྲི་ཞུ་གི་ཡོད། དེ་ཡང་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་། ཤར་བྱང་གི་ཆོས་རྗེ་རྣམ་པ་དང་གདན་ས་གྲྭ་ཚང་ཁག་གི་མཁན་ལས་མཁས་དབང་རྣམ་པ་དང་། ཆོས་ལུགས་རིས་མེད་ཀྱི་དགོན་སྡེ་ཁག་གི་སྐུ་ཚབ་འཐུས་མི་དང་། བོད་རིགས་ན་གཞོན་ཚན་རིག་སློབ་སྦྱོང་གནང་བཞིན་པ་ཁག་ཅིག་དང་། གཞན་ཡང་ཨ་རི་གཙོ་བོར་གྱུར་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཚན་རིག་མཁས་དབང་20ཙམ་ཞིག་གཙོ་བོར་གྱུར་པའི་ཁྱོན་ཚོགས་ཞུགས་མི་གྲངས་1000ཡས་མས་ཙམ་ཞིག་མཉམ་ཞུགས་ཀྱིས་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་དབུ་འཛུགས་མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐོག་མར་ཚན་རིག་པ་ཚོ་དང་བཀའ་བསྡུར་བགྲོ་གླེང་གནང་རྒྱུའི་དགོངས་བཞེད་དང་དེའི་བརྒྱུད་རིམ་བཅས་ཀྱི་སྐོར་བཀའ་སློབ་སྩལ་གནང་མཛད་སོང་། འགོ་སྟོད་འགོ་སྟོད་ཅིག་ཚན་རིག་པ་མཉམ་དུ་ལ་ད་འབྲེལ་བ་བྱས་ན་ཡག་པོ་ཡོད་མ་རེད་ཟེར་མཁན་དེ་འདྲས་ཡོང་མྱོང་། ཕྱི་རྒྱལ་གྱི་མི་དེ་འདྲས་ཀྱིས་ང་བཤད་སོང་། ཡིན་ནའི་ང་བསམ་བློ་བཏང་ཡ་དེ་ཨོ་དགེ་སློང་དག་གམ་མཁས་རྣམས་ཀྱིས་ཟེར་བསམ་བློ་དེ་བཏང་ནས་ད་ཚན་རིག་པས་བདེན་དོན་བཙལ་གྱི་ཡོད་རེད། སངས་རྒྱས་པའི་ཆོས་ཀྱིས་བདེན་དོན་བཙལ་གྱི་ཡོད་རེད། ཧ་ལམ་ཚན་རིག་པས་སྒྲོ་སྐུར་སེལ་ཡག་གི་དོན་དག་ལ་སྒྲོ་འདོགས་དང་སྐུར་འདེབས་སེལ་ཡག་གི་དངོས་ཡོད་གནས་ཚུལ་བཙལ་གྱི་ཡོད་རེད། སངས་རྒྱས་པའི་ཆོས་ཀྱིས་སྒྲོ་འདོགས་དང་སྐུར་འདེབས་སེལ་ནས་འགྲོ་བསྡད་ཀྱི་ཡོད་རེད། ད་ཨ་ད་བར་དུ་བདེན་དོན་འཚོལ་སའི་ཡུལ་གཞལ་བྱ་སངས་རྒྱས་པའི་གཞལ་བྱའི་གནས་གསུམ་ཟེར་བཤད་བསྡད་ཀྱི་ཡོད་རེད། ཚན་རིག་པ་ཨ་ད་བར་དུ་གཞལ་བྱ་མངོན་གྱུར་བ་དེ་རྐྱང་རྐྱང་སོང་ཅིག་རེད། ད་དེ་རིམ་པས་རིམ་པས་ཀྱི་འགྱུར་བ་འགྲོ་བསྡད་ཀྱི་འདུག་བ། དེ་ང་རང་ཆ་བཞག་ནས་ཅིག་མཐོང་བ་མངོན་གྱུར་གྱི་ནང་གི་ཅིག་གནས་ཚུལ་མང་པོ་ཅིག་ཚན་རིག་པ་ཚོས་འགྲེལ་བཤད་བརྒྱབ་ཡོང་དུས་དངོས་གནས་ངོ་མཚར་སྐྱེ་ཡ་ཧ་ལས་ཡ་ཅིག་གི། ད་ཚན་རིག་གི་གཟུགས་ཅན་གྱི་ཆོས་ཕྲ་མོའི་སྒང་ལ་སླེབས་ཡོང་དུས་སྐད་ཅིག་ཀྱང་མི་སྡོད་པར་གཡོ་བསྡད་མཁན་ཅིག་ཡིན་པ་དེ་ ཞེ་པོ་ཅིག་ད་མིག་གིས་མཐོང་ཡོད་འདུག་ང་རང་ཆ་བཞག་ནས་དེ་ཚན་རིག་གི་འཕྲུལ་ཆས་ཅིག་ཐོག་ནས་རྡུལ་ཕྲན་སྒང་འགྲོ་བསྡད་དུས་ཨ་འདུག་སེ་གཡོ་བསྡད་མཁན་ཅིག་ང་རང་གིས་མཐོང་མྱོང་། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ན་ཕྲ་དུས་ནས་ཚན་རིག་ལ་ཐུགས་སྣང་ཆེན་པོ་གནང་གི་ཡོད་ན་ཡང་། ནང་པའི་གཞུང་ལུགས་ཁག་ལ་ཐོས་བསམ་སློབ་གཉེར་གཙོ་བོ་གནང་བཞིན་པ་ལྟར། དགེ་འདུན་པ་རྣམ་པ་ཚོས་ཀྱང་དེ་མཚུངས་ཀྱི་གཞུང་ཆེན་ཁག་ལ་ཐོས་བསམ་སློབ་གཉེར་གནང་བའི་ཐོག་ཚན་རིག་ལ་སློབ་སྦྱོང་གནང་དགོས་པའི་ལམ་སྟོན་བཀའ་སློབ་གནང་སོང་། ད་ཡང་ཚན་རིག་བསླབ་དགོས་རེད་ཟེར་ནས་ཚན་རིག་ལ་དོ་སྣང་རུ་གསར་པ་སླེབས་ནས་ཡང་རྦད་དེ་ཅིག་ཀླད་པའི་ནུས་པ་རུ་དཔེ་བརྒྱ་ཆ་མང་རུ་ཚན་རིག་སྒང་འགྲོ་བསྡད་ཡ་ཅིག་མ་རེད་ད། དཔེར་ན་ང་ཆ་བཞག་ན། ད་འདི་ཁྱེད་རང་ཚོ་མང་ཆེ་ཕལ་ཆེར་ངའི་རྩ་ནས་ཆོས་འབྲེལ་ཐོབ་པ་ཞིག་ད་རེད་ས། དེ་འདྲ་ཡིན་དུས་སྔོན་ལ་སློབ་དཔོན་ལ་ཡ་ད། ཁྱེད་ཚོ་དཔེ་བལྟས་འགྲོ་དགོས་རེད་པ། ད་བྱས་ཙང་ཀ་དཔེར་ན་ང་ཆ་བཞག་ན། ཚན་རིག་དོ་སྣང་ཞེ་དྲག་ཡོད། ལྷ་སར་ཡོད་པའི་ཁུལ་ནས་དོ་སྣང་ཡོད། ང་རང་དོ་སྣང་ཡོད་པ་དེ་ཡོངས་འཛིན་རྣམ་པ་གཉིས་ལས་དེ་སྙན་སེང་ཞུས་བྱས་དེ་འདྲ་ཞུ་གི་ཡོད། ཡོངས་འཛིན་རྣམ་པ་གཉིས་ཀྱིས་ཨོ་ད་དེ་དངོས་གནས་མ་རེད་ཟེར་ཡ་མི་འདུག་ག་ཟེར་འདུག་གསུང་གི་ཡོད། ཆོས་ཕྱོགས་ནས་དོ་སྣང་ཡོད། ཡོད་དེ་ཡིན་ནའི་ང་ཉིན་ཞག་གཅིག་གི་ནང་ལོགས་ལ། དུས་ཚོད་མང་དེ་དེ། བྱང་ཆུབ་སེམས་སྒོམ་ཡ། སྟོང་ཉིད་ལྟ་བ་སྒོམ་ཡ། གང་ལྟར་ཅིག་ནང་པའི་གཞུང་དེ་དེ་པར་ཡོད་ཚད་ལོ་ལ་ཅིག་བསླབ་བྱས་གཙོ་བོ་དེ་སྒང་འགྲོ་བསྡད་ཀྱི་ཡོད་ད། ཅེས་སོང་བ། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་ཡང་ཅིག་ཚན་རིག་ལ་ཨ་གསར་རུ་ཅིག་བྱས་བྱས། ཨོ། ད་ལྟ་ཚན་རིག་ལ་ཡང་ཞེ་པོ་ཡང་ཨ་གསར་ཞེ་པོ་བྱས་ཡང་ཚུར་ཕྱོགས་དེ། ཨ་ད་བར་དུ་ཅིག་སློབ་གཉེར་བརྒྱབ་བསྡད་དེ་ཡང་ལྷོད་ཡངས་ཚོར་འཐུས་ཤོར་ཕྱིན་པ་ཡིན་ན་ཁྱོན་འགྲིག་ཡ་ཡོང་བ་དེ་མ་ཚར་དེ་ད། དེ་མིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་དོན་ལ་ཕྱི་རོལ་མུ་སྟེགས་པ་ཚོས་རང་གི་ལྟ་བ་མཆོག་ཏུ་འཛིན་པ་དང་མི་འདྲ་བར་ཚན་རིག་པ་ཚོས་བློ་གཟུ་བོར་གནས་པའི་ཐོག་ནས་བརྟག་དཔྱད་ཞིབ་འཇུག་གནང་བཞིན་པ་ལ་བསྔགས་བརྗོད་གནང་བ་དང་སྦྲགས། ཚན་རིག་པ་ཚོས་བརྟག་དཔྱད་ཞིབ་འཇུག་གནང་སྟངས་དེ་ཡང་ནང་པའི་གཞུང་ནས་བཤད་པའི་རིགས་པ་བཞི་དང་གཅིག་མཚུངས་ཡིན་པ་སོགས་དོན་གནད་ཁག་མང་པོའི་ཐོག་བཀའ་སློབ་སྩལ་གནང་མཛད་སོང་། ཡང་སྐབས། ད་ལན་དེ་ཡ་གདན་ས་ཆེན་མོ་འབྲས་སྤུངས་བླ་སྤྱིའི་འདུ་ཁང་གི་ནང་ལོགས་ལ་ཡ་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཐེངས་26་པ་དེ་ཉིན་དྲུག་ཚོགས་ཡུན་རིང་ལ་ཡ་སེམས་དང་ཀླད་པ་ཨ་ནི་བེམ་རྫས་ལ་སོགས་པ་བརྗོད་གཞི་ཁག་དུ་མའི་ཐོག་ལ་ཡ་མཁས་དབང་རྣམ་པ་ཚོས་གཏམ་བཤད་བགྲོ་གླེང་གནང་ཡ་རེད། གདན་ས་ཆེན་མོ་འབྲས་སྤུངས་བླ་སྤྱིའི་འདུ་ཁང་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། དེ་ནས་ད་ལྟ་གོང་དུ་ངོ་སྤྲོད་གནང་པ་ནང་བཞིན་འབྲས་སྤུངས་བློ་གསལ་གླིང་ལ་ང་ཚོའི་ཆེད་གཉེར་གསར་འགོད་པ་སྐལ་ལྡན་བློ་གྲོས་ལགས་ཀྱིས་ཉིན་གཉིས་པའི་གི་བགྲོ་གླེང་སྐོར་ལ་ཡང་དབུ་འཛུགས་གནང་རོགས་གནང་། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། རྒྱ་གར་ལྷོ་ཕྱོགས་འབྲས་སྤུངས་བདེ་ཡངས་གྲྭ་ཚང་ནས་དེ་རིང་ཕྱི་ཟླ་དང་པོའི་ཚེས་པ་17། ད་སེམས་དང་སྲོག་གི་ཚོགས་ཆེན་ཐེངས་26་པ་དེ་དངོས་སུ་འགོ་འཛུགས་ཞུས་པའི་ལས་རིམ་དང་འབྲེལ་བའི་སྐོར་ལ་ཡང་བཀའ་མོལ་ཞུ་གི་ཡིན། སྤྱིར་བཏང་ད་དེ་རིང་གི་ལས་རིམ་འདི་ནང་ལ་གོང་དུ་གསན་པ་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་ཐོག་མར་ཚན་རིག་ལ་ཡང་ཐུགས་དབྱིངས་གནང་སྟངས། འདི་ནས་ཨ་ནི་གཅིག་གི་རིམ་པས་ཚན་རིག་པ་དང་འབྲེལ་བ་གནང་ཕྱོགས། ཨ་ནི་ཚན་རིག་པ་དང་འབྲེལ་བ་གནང་བ་མ་ཚད་ད་དེང་སང་ཅིག་ནང་པའི་བཤད་སྒྲུབ་ཀྱི་ལྟེ་གནས་མང་པོ་ཅིག་གི་ནང་ལོགས་ལ་ཡ་ཨ་ནི་ཚན་རིག་གི་སློབ་ཚན་དངོས་སུ་ད་གཏན་འབེབས་གནང་ཡ་གི་དུས་ཚོད་འདི་འདྲས་ཅིག་འཕེལ་རིམ་སྐོར་ལ་ཡ་ཅིག་བཀའ་གནང་སོང་། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གང་ལྟར་ཚན་རིག་པ་དང་འབྲེལ་བ་གནང་ཡ་འདི་ཕྱོགས་གཉིས་ཀའི་ཁེ་ཕན་ཅིག་དང་ལྷག་པར་དུ་ད་འཇིག་རྟེན་འདི་ལ་ཡ་ཅིག་ཕན་བདེ་སྒྲུབ་ཡ་ཆེད་དུ་ཕྱི་དངོས་པོའི་ཡར་རྒྱས་རྩལ་བཏོན་བྱས་ཨ་ནི་ནུས་པ་འདོན་མཁན་དང་ནང་སེམས་ཡར་རྒྱས་རྩལ་འདོན་གནང་མཁན་གྱི་ད་ནང་པ་དང་ཚན་རིག་པ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་འཛམ་གླིང་འདི་དག་ལ་ཡ་བདེ་ཐབས་ག་འདྲས་སྒྲུབ་ཐུབ་ཀྱི་རེད། འདི་ག་ད་ཁེ་ཕན་ཡོད་པ་ཅིག་གཟིགས་བྱས་ཨ་ནི་ཐོག་མར་འབྲེལ་བ་གནང་བ་ཡིན། ཨ་ནི་ཞི་གཅིག་ཚན་རིག་པ་དང་ནང་པ་གཉིས་ཀའི་ཨ་ནི་ཐུན་མོང་གི་ཁྱད་ཆོས་གཙོ་བོ་འདི་ཨ་ནི་དཔྱད་པའི་ལམ་ལ་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་དཔྱད་པ་བྱེད་སྟངས་དེ་ཞེ་པོ་ཅིག་མཚུངས་པོ་ཡོད་པ། འདི་འདྲའི་ཐོག་ནས་ཨ་ནི་ཐོག་མར་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་ད་ཚན་རིག་པ་དང་འབྲེལ་བ་གནང་ཡ་འདི་ཤུགས་ཆེ་དྲགས་པ་ཡིན་ན་འདི་ཡང་གཅིག་གི་ནང་པའི་ལྟ་གྲུབ་དང་ཆོས་ལུགས་འདི་འདྲའི་ཐོག་ལ་གནོད་ཡ་ཉེན་ཁ་ཡོད་རེད་ཅེས་གསུངས་སོང་། དེ་གཅིག་ཞུ་མཁན་བྱུང་བ་རེད། དེ་ཡིན་ནའི་གཅིག་སྐྱབས་མགོན་རིན་པོ་ཆེ་དགོངས་པ་ཆེ་ས་ནས་བཞེས་བྱས་འདི་ག་རེ་ཟེར་རེད་ད། བཅོམ་ལྡན་འདས་ཀྱིས་དགེ་སློང་དག་གིས་ཁྱེད་རྣམས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་བའི་གུས་ཕྱིར་མིན་གསུང་ཡག་གི་གང་ལྟར་ཅིག་གི་དཔྱད་པ་བྱེད་པའི་ལམ་གྱི་ཐོག་ནས་ཨ་ནི་གཏན་ལ་ག་རེ་ཕབ་ཡོད་ན་དངོས་པོའི་གནས་ལུགས་འདི་ཨ་ནི་ཁས་ལེན་བྱེད་དགོས་པ་འདི་ནང་པའི་གཞུང་གི་ཐོག་ནས་ཤུགས་ཆེན་པོ་གསུང་གི་ཡོད་ཙང་འདི་འགལ་ཟླ་འགྲོ་གི་མ་རེད་དགོངས་བྱས་ཨ་ནི་འདི་ཐག་གཅོད་གནང་བ་ཡིན་ཞེས་འདུག་བཀའ་གནང་སོང་། ཨ་ནི་དེ་རིང་གི་ད་མཛད་རིམ་འདི་ནང་ལ་ཡ་གཙོ་བོ་ཚན་རིག་པ་ཚོས་ད་སང་ཉིན་གནངས་ཉིན་གྱི་བཀའ་མོལ་གནང་ཡ་དཔེར་ན་དངོས་ཁམས་རིག་པའི་སྐོར། ཨ་ནི་ཀླད་ཁམས་ཚན་རིག་སྐོར། ད་ག་ནང་བཞིན་འདིའི་ནང་ལ་ཡ་ད་ཅིག་གི་དེང་སང་ཚན་རིག་པའི་ཞིབ་འཇུག་བྱེད་ཡ་ད་འཕྲུལ་ཆས་དཔེ་ཞེ་པོ་ཅིག་ཚད་མཐོ་པོ་དེ་འདྲ་གི་ཞིབ་འཇུག་གནང་བྱས་ཨ་ནི་ ཅིག་ཀླད་སྒོམ་བརྒྱབ་ཡིན་ན་ཨ་ནི་ཀླད་པའི་ངོ་བོར་འགྱུར་བ་ག་འདྲས་འགྲོ་གི་ཡོད་མེད། ད་ག་ནང་བཞིན་ཨ་ནི་འདིའི་ཐོག་ནས་འཕྲོད་བསྟེན་མིའི་ཅིག་གི་སེམས་ཁམས་ཡར་ཅིག་སེམས་ཀྱི་གནས་བབ་ཡར་རྒྱས་ཕྱིན་ནས་འདིའི་འཕྲོད་བསྟེན་ལ་ག་འདྲས་ཕན་གྱི་ཡོད་མེད། ད་འདི་འདྲས་མང་པོ་ཅིག་དེ་རིང་བཀའ་གནང་ཡོད་རེད། ད་ཞིབ་ཕྲ་འདིའི་སྐོར་རེད། ལྷག་པར་དུ་འདི་ནང་པ་དང་ཚན་རིག་གི་ཚོགས་འདུ་འདི་དང་འབྲེལ་བའི་སྐོར་ལ་ཡང་ང་ཚོས་དེ་རིང་ཆེད་དུ་འབྲས་སྤུངས་བདེ་ཡངས་གྲྭ་ཚང་སྒྲུབ་ཁང་ཐད་འདི་ནང་ལ་ཡང་གདན་འདྲེན་ཞུས་པ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་དགེ་སློང་མེ་ཐིའུ་རི་ཁར་ལགས་གཉིས་དུ་གདན་འདྲེན་ཞུས། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱུན་རིང་ཕྱི་ལོ་1985ནས་ཨ་ནི་དབྱིན་ཇིའི་གསུང་སྒྱུར་ཞབས་ཞུ་གནང་། ཨ་ནི་དེ་ནས་དེ་དགའ་ལྡན་ཤར་རྩེ་གྲྭ་ཚང་ནས་དགེ་བཤེས་སློབ་ཐོན་གནང་། དེ་ནས་ཀེམ་བྲིཇ་ལ་ཡང་སློབ་སྦྱོང་གནང་བྱས་ནུབ་ཕྱོགས་ཀྱི་ལྟ་བ་དང་ཨ་ནི་ཆོས་ལུགས་རིག་པ་རེད། དེ་ནས་ཨ་ནི་དགེ་བཤེས་ལགས་གང་ལྟར་སྐྱབས་མགོན་རིན་པོ་ཆེའི་ཕྱག་དེབ་མང་པོ་ཞེ་པོ་ཅིག་འདུག་སེ་བསྒྱུར་གནང་ཡོད་རེད། ད་ལྟ་ཉེ་བའི་ཆར་ལ་ཡང་ཨ་ནི་དགེ་བཤེས་ལགས་ད་ལྟ་སེམས་དང་སྲོག་གི་ལྟེ་གནས་ཁང་གི་ཨ་ནི་གཙོ་འཛིན་བྱས་འདུག་སེ་གནང་ཡོད་རེད། དགེ་སློང་མེ་ཐིའུ་རི་ཁར་ལགས་ཨ་ནི་མི་ཚན་རིག་གི་སློབ་མཐར་སོན་པ་ཨ་ནི་ཞེ་ཆེན་དགོན་པའི་དགེ་སློང་ཨ་ནི་ཅིག་རྒྱུན་རིང་པོ་འདི་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེའི་ཞལ་སྔ་ནས་གང་ལྟར་ཅིག་གསུང་ཆོས་མང་པོ་ཞུས་གནང་ཡ་དང་། ལྷག་པར་དུ་ད་དགེ་བཤེས་ལགས་ཀྱི་ཁྱད་ཆོས་གཅིག་ཉེ་བའི་ཅིག་ལོ་དུས་ཀྱི་ནང་ལ་ནུབ་ཕྱོགས་པའི་ཚན་རིག་ལྷག་པར་དུ་ད་ལེ་བོ་ར་ཊོ་རི་ཅིག་བརྟག་དཔྱད་ཁང་འདི་འདྲའི་ནང་ལ་ཡ་སྒོམ་གྱི་ཨ་ནི་ཉམས་ལེན་གྱི་ཐོག་ནས་ཨ་ནི་ཅིག་ཀླད་པའི་ཅིག་ཤུགས་རྐྱེན་ག་འདྲ་འགྲོ་གི་ཡོད་མེད་འདི་འདྲའི་ཐོག་ལ་ཡང་བརྟག་དཔྱད་ཞུ་ཡུལ་གཙོ་བོ་ཅིག་ཆགས་ཏེ་གནང་བཞུགས་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་དགེ་བཤེས་ལགས་ད་གིན་དབྱིན་ཇིའི་ཚིག་ནང་ལ་གི་ནི་པིག་ཟེར་ཏེ། གི་ནི་པིག་ཟེར་ཏེ་དབྱིན་ཇིའི་ནམ་རྒྱུན་ད་བརྟག་དཔྱད་ཅིག་སེམས་ཅན་གྱི་རིགས་ལ་ཡང་དུད་འགྲོ་སེམས་ཅན་རིགས་ལ་བརྟག་དཔྱད་བྱས་རྗེས་ཨ་ནི་ཡང་སྨན་དང་དེ་འདྲའི་སྦྱོར་བ་མང་པོ་ཞིག་བྱས་དེ་འདྲས་གསུངས་སོང་། དེ་དུས་རྣམ་པ་གཉིས་ང་ཚོ་གང་ལྟར་གཟི་བརྗིད་ལྡན་པའི་ཅིག་ད་ལྟ་ཚོགས་འདུ་ཚུགས་བསྡད་པ་འདིའི་སྒང་ལ་ང་ཚོའི་ལས་རིམ་དེ་དམིགས་བསལ་ཕེབས་པ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་སྐུ་གཟུགས་ཞུ་ཆོག་ཆེ། ད་མཁས་དབང་ཐུབ་བསྟན་སྦྱིན་པ་ལགས། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། ད་རྒྱུན་རིང་པོ་ཅིག་དགེ་བཤེས་ལགས་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཚན་རིག་པ་དང་འབྲེལ་བ་གནང་ཡ་འདི་འདྲས་ཀྱི་ཐོག་ནས་གང་ཉམས་མྱོང་ཞུ་ཅིག་དང་། ལྷག་པར་དུ་ད་ཚན་རིག་གི་ཚོགས་འདུ་སེམས་དང་སྲོག་གི་ཚོགས་འདུ་ཚང་མའི་ནང་ལ་ཡ་ཚོགས་འདུ་26པ་ཐེངས་མ་26པ་འདི་ཚང་མའི་ནང་ལ་དགེ་བཤེས་ལགས་འདུག་སེ་བཅར་ཡོད་རེད། ད་ལྟའི་འདི་ལོ་རྒྱུས་ཀྱི་རང་བཞིན་ལྡན་པ་རེད་ཅེས་གསུང་གི་ཡོད་རེད། ཁ་སང་ངས་དགེ་བཤེས་ལྷག་རྡོར་ལགས་ལ་བཀའ་འདྲི་ཞུ་ཡ་བྱུང་། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ད་ལྟའི་འབྲས་སྤུངས་བླ་སྤྱི་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ཅིག་ཚན་རིག་པ་དང་ནང་པའི་མཁས་པའི་དབར་གྱི་བགྲོ་གླེང་ཚོགས་ཡ་འདི་ལོ་རྒྱུས་རང་བཞིན་ལྡན་པ་ག་འདྲས་ཅིག་ལ་གཟིགས་གནང་གི་ཡོད་ན། ག་འདྲས་ཅིག་གི་ཐོག་ནས་ལོ་རྒྱུས་རང་བཞིན་ལྡན་པ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ད་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་སྐོར་དེ་སྤྱིར་བཏང་མ་གཞི་ད་རང་སྔོན་འགྲོའི་གསུང་བཤད་སྐབས་ལ་ཡང་སྐུ་མདུན་རྒྱལ་བ་རིན་པོ་ཆེ་ནས་བཀའ་གནང་སོང་། བཀའ་ག་རེ་གནང་སོང་ཟེར་ལབ་པ་ཡིན་ན། ད་ལན་ཚན་རིག་གི་ཚོགས་འདུ་དེ་ཚོགས་སའི་གནས་དེ་ཨ་ནི་གང་ལྟར་ཅིག་བོད་ཀྱི་གདན་ས་ཆེན་པོ་དཔལ་ལྡན་འབྲས་སྤུངས་བཤད་སྲོལ་ལ་བོད་ཀྱི་ནཱ་ལེནྡྲ་ཟེར་བྱས་ནས་བཤད་སྲོལ་ཡོད་རེད། ཨ་ནི་འདིའི་ས་གནས་དེ་ལ་ཡ་ཨ་ནི་དེང་རབས་ཀྱི་ཚན་རིག་པ་མཁས་པ་ཆེད་དུ་གཉེར་ནས་ས་གནས་ལ་བཅར་བྱས་ཅིག་ནཱ་ལེནྡྲའི་བཞེད་སྲོལ་གཙོ་བོ་གྱུར་པའི་ནང་ཆོས་ལྟ་གྲུབ་ནས་གང་ལྟར་བཤད་བཞག་པའི་རྣམ་གཞག་དང་ཚན་རིག་པ་གཉིས་བར་གྱི་ཚན་རིག་ནས་བཤད་པའི་རྣམ་གཞག་གཉིས་བར་ལ་ཡང་བགྲོ་གླེང་དང་དེ་བྱས་ཀྱི་དེ་ས་གནས་འདི་འདྲ་ཅིག་སྒང་ཚོགས་ཡིན་ན་དེའི་ཆ་ནས་ལོ་རྒྱུས་ཀྱི་ཆ་ནས་གང་ལྟར་གཟི་བརྗིད་ཅན་གྱི་གནས་ཚུལ་ཆགས་ཀྱི་ཡོད་རེད། ད་ངའི་ངོས་ནས་འདུག་སེ་བལྟས་པ་ན་གཉིས་ཐད་ནས་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ད་ལྟ་བར་དུ་བགྲོ་གླེང་གི་རིགས་མང་པོ་ཞེ་པོ་ཅིག་ད་ཅི་གཟིམ་ཆུང་ནས་བཀའ་གནང་སོང་། རྐང་རྡ་རམ་ས་ལ་གཟིམ་ཆུང་རང་ལ་ཡ་གང་ལྟར་ཅིག་ཚན་རིག་པ་ཆེད་སྐོང་གནང་བྱས་བགྲོ་གླེང་ད་ག་ལོ་མང་པོ་གནང་ཡོད་རེད། ཕྱི་རྒྱལ་དེ་བ་ལ་གནང་ཡོད་རེད། ད་ཡིན་ནའི་ད་ལན་གྱི་ཚོགས་འདུ་དེ་བོད་ཀྱི་གདན་ས་ཆེན་པོ་ཅིག་ལ་ཚོགས་དུས་སྐབས་ལ་ཡ་ད་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་ཟླ་ཉིན་དབྱར་ཁ་དགེ་ལྡན་ལྷན་ཚོགས་ཀྱི་ཐོག་ནས་སྤྱི་པའི་ཐོག་ནས་དགེ་ལུགས་རྒྱུགས་སྤྲོད་ལ་ཡ་སློབ་ཚན་ནང་ལོགས་ཚན་རིག་གང་ལྟར་བཅུག་དགོས་ཡས་ཀྱི་ཐག་གནང་པ་ཡིན་ཙང་། ད་དེའི་གཞུག་གུ་ནས་གདན་ས་ཆེན་པོ་ཅིག་ལ་ཡ་ད་ལན་བགྲོ་གླེང་དེ་ཚོགས་དུས་སྐབས་ལ་ཡ་ད་ནང་ཆོས་ཀྱི་ལྟ་གྲུབ་ཀྱི་ཐོག་ནས་རིག་པའི་དཔྱད་པ་བྱེད་སྟངས་དང་ཚན་རིག་ཟེར་ན་ཅིག་རིག་པའི་སྡེ་ཚན་རེད་པ་གཉིས་བྱས། ད་རིག་པའི་སྡེ་ཚན་དེ་གཉིས་ཀྱི་སྡེ་ཚན་གྱི་ངོ་བོའི་ཐོག་ནས་ཨ་ནི་བགྲོ་གླེང་འབབ་སྟེགས་གང་ལྟར་མཚུངས་པ་ཅིག་གི་སྒང་ལ་ཡ་མཉམ་པོ་བྱེད་ཐུབ་ཡ་གི་ཅིག་རྣམ་པར་སྟོན་ཐུབ་པ་ཡིན་ཙང་། ད་ཅིག་མི་སྒེར་པ་ཁག་གི་ཚན་རིག་པ་སྒེར་པ་དང་ནང་པའི་མཁས་པ་སྒེར་པའི་ཕར་ཚུར་བགྲོ་གླེང་བྱས་པ་ཙམ་མ་ཡིན་པ་ཁོ་ད་ཅིག་སྒྲིག་འཛུགས་ཁོ་རང་གི་ཐོག་ནས་ཨ་ནི་ཚན་རིག་སྡེ་ཚན་དང་ནང་པའི་ལྟ་གྲུབ་ཀྱི་སྡེ་ཚན་གཉིས་པོ་དེ་གང་ལྟར་འཛམ་གླིང་སྤྱིའི་གང་ལྟར་ཅིག་སྡིངས་ཆའི་སྒང་ལ་ཡ་སྡིངས་ཆ་གཅིག་གི་སྒང་ལ་ཡ་ཨ་ནི་ གང་ལྟར་དེ་དཔུང་པ་དང་མ་སོང་ནས་མཉམ་བཞེས་བྱས་བྱས་བགྲོ་གླེང་བྱས་ཀྱི། ངས་འདི་དེ་འདྲ་མཚོན་གྱི་མེད་འགྲོ་བསམ། དེའི་ཆ་ནས་ངས་འདི་ཡང་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དགེ་སློང་ལགས། སྤྱིར་བཏང་ད་འཛམ་བུ་གླིང་འདི་ནང་ཆོས་ལུགས་མང་པོ་ཅིག་ཡོད་རེད་པ། ཆོས་ལུགས་མང་པོ་ཅིག་གིས་ཚན་རིག་པ་ལ་ལྟ་ཚུལ་ཏོག་ཙམ་ཅིག་ཡང་ཐག་རིང་པོ་བསྡད་མཁན། ཚན་རིག་པ་ཡིན་ནའི་ཡང་ཅིག་གི་འཛམ་བུ་གླིང་གི་ཆོས་ལུགས་འདྲ་མ་འདྲ་འདི་ཚོའི་ནང་ལ་འབྲེལ་བ་ཞེ་པོ་ཅིག་བྱས་ཏེ་ཡང་ཁོང་ཚོ་ཏོག་ཙམ་ཅིག་མ་བསྡད་ཡོང་། དེ་ངས་དཔེར་ན་ག་ལེ་ལོ་གི་ལོ་རྒྱུས་སོགས་ཅིག་རེད། ཅིག་ཞེ་དྲག་འབྲེལ་བ་ཞེ་དྲག་མེད་པའི་སོགས། དཔེར་ན་ད་ཡང་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡང་ནང་པའི་མཁས་པ་དང་བགྲོ་གླེང་གནང་ཡ་ད་ལོ་མང་པོ་ཞེ་པོ་ཅིག་གནང་བ་རེད། ཚན་རིག་པ་ཚོས་དཔེར་ན་འདི་ནང་པའི་མཁས་པ་ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེ་དབུས་པའི་ནང་པའི་མཁས་པ་ཚོ་ལ་ཚུར་འབྲེལ་བ་བྱེད་ཡ་བྱེད་རོགས། འདི་ཁོ་ཚོས་ལྟ་ཚུལ་ག་རེའི་ཐོག་ནས་འབྲེལ་བ་བྱེད་དགོས་རེད། ཁོ་ཚོ་དཔེར་ན་ད་ཚན་རིག་པ་འདི་ཚོ་ཡིན་པ་ཡིན་ནའི་སོ་སོ་ཁེ་ཕན་ཅིག་མེད་ན་ད་སུ་ཡིན་ནའི་འདི་བྱེད་ཀྱི་མ་རེད་པ། འདི་ག་རེ་ཁེ་ཕན་ཁོ་ཚོས་ཁེ་ཕན་ཅིག་ག་རེ་ལེན་ཐུབ་ཀྱི་ཡོད་རེད། ནང་པའི་ངོས་ནས་ཁེ་ཕན་སྦྱིན་ཐུབ་ཡ་ག་རེ་ཡོད་རེད། ད་སྤྱིར་བཏང་དེ་ཁོང་ཚོས་དེ་ནས་བསམ་བློ་བཏང་རེད་རེད་བ། ད་ན་ཆོས་ལུགས་ཐམས་ཅད་ལ་ད་འཛམ་བུ་གླིང་གི་ཡོད་ན་མེད་ན་ད་གལ་ཆེན་པོ་རེད་བ་ལ། ད་ང་ཚོའི་ལོ་རྒྱུས་ནང་ལ་ད་ཆོས་ལུགས་ཁ་ཤས་ཡ་དཔེ་མ་སྲིད་ད་མི་ལ་བཟང་པོ་བྱེད། ཁ་ཤས་དཔེ་མ་སྲིད་ནང་འཁྲུག་ལ་དེ་ཆོས་ལུགས་ཀྱི་དོན་དག་གི་ཐོག་ལ་ད་ནང་འཁྲུག་མང་པོ་བྱུང་བ་རེད་བ་ལ། དེ་ནས་ཚན་རིག་པ་ཁོ་རང་ཚོས་ད་ཕྱིའི་དངོས་པོ་ད་ནས་གནས་ཚུལ་གང་འདྲ་ཡོད་པ་ད་ནས་ད་འདི་གི་ཆོས་ལུགས་ཁ་ཤས་ནང་ནས་ཁོ་རང་ཚོའི་གི་གཞུང་གི་རྩ་བ་ནང་ལ་ད་དཔེར་ན་གི་ད་ཁ་ཤས་འཛམ་བུ་གླིང་གི་འཇིག་རྟེན་བཀོད་པ་པོ་དེ་ཚོ་རེད། བཟོ་ནས་ལོ་6000་འགྲོ་རེད། ད་ཁོང་ཚོ་རྩ་ནས་འགྲོ་གི་མ་རེད་བ་ལ། ཆོས་ལུགས་ཡང་ཁོང་ཚོ་བློས་བཏང་ཡ་ལ་ཁོ་རང་ཚོ་དཀའ་ངལ་ཡོད་རེད། ད་ང་ཚོ་གཙོ་བོ་ད་ཁོང་ཚོ་འབྲེལ་བ་བྱེད་སྟངས་ད་ང་ཚོ་སེམས་ཀྱི་འགྲོ་སྟངས་ལྟ་དུས་སྐབས་སུ་ད་སྡུག་བསྔལ་ནས་ཀྱི་རྩ་བ་ག་ནས་ཡོང་གི་རེད་ཅེས། མ་རིག་པ་མ་རིག་པ་གང་ཟེར་དགོས་རེད་ཟེར་ན་ད་སེམས་འཁྲུལ་ནས་དེ་ནས་ཡོང་གི་རེད། དེ་ནས་ཅིག་གི་ཉོན་མོངས་གང་འདྲ་ཤར་གྱི་འདུག་དེ་ནས་འདོད་ཆགས་གང་འདྲ་ཤར་གྱི་འདུག་ཞེ་སྡང་གང་འདྲ་ཤར་གྱི་འདུག་དེ་ང་ཚོ་ད་གཙོ་བོ་ད་ལོ་མང་པོ་ཅིག་བརྟག་དཔྱད་བྱས་ནས་ཡོད་རེད་བ་ལ། ད་དེ་མ་ཡིན་པ་ང་ཚོ་ད་ནང་པའི་ཆོས་ནང་ལ་ད་ལམ་ཡོངས་རྫོགས་ཀྱི་འབྲེལ་བ་ཡོད་རེད་མ་གཏོགས་ད་དེའི་ཁོང་ཚོ་ཞིག་ད་ལྟ་ཁ་ཤས་སྒེར་གྱི་དོ་སྣང་ཡོད་རེད་མ་གཏོགས་མང་ཆེ་བ་ད་ང་ཚོ་ཐུན་མོང་གི་དོ་སྣང་ལ་ད་སེམས་ཀྱི་འགྲོ་སྟངས་དེ་ནས་སེམས་ཀྱི་འཁྲུལ་ནས་ཀྱི་ད་སེམས་གཟུགས་པོ་གི་འགྲོ་སྟངས་ལ་གནོད་ཀྱི་ཡོད་མེད་ད་དེ་ཚོ་གང་ག་ང་ཚོ་དོ་སྣང་གཅིག་པ་ར་ཞིག་རེད། དེ་ནས་ཁོང་ཚོ་ག་ལེ་ག་ལེ་ཐུག་དུས་སྐབས་སུ་ཨོ་ད་ཁྱེད་རང་ཚོ་ལ་འདི་ལ་སྔ་མ་ནས་བསམ་བློ་མ་བཏང་པ་མ་ཚད་པ་ཉམས་མྱོང་གི་ཐོག་ལ་ད་ཅིག་པའི་ཡུན་རིང་པོ་མི་ཁ་ཤས་མི་ཚེ་འདི་གི་རང་ལ་ཅིག་སེམས་ཀྱི་འགྲོ་བ་འགྲོ་སྟངས་དང་ཉོན་མོངས་པ་ཅིག་རང་དབང་ལས་འོག་ལས་ཚུར་ཐར་ཡས་ཀྱི་ཐབས་ཤེས་བྱས་ནས་ད་བྱས་པ་རེད། འདི་ཁོང་ཚོ་བྱེད་སྟངས་དོ་སྣང་བྱས་རེད། སྔ་མ་སྔ་མ་ནས་སྒོམ་རྒྱག་ཡ་ལ་ད་ཤིང་སྡོང་གི་འོག་ལ་སྐྱིད་པོ་སེམས་པ་གུ་ཡངས་པོ་བཏང་ནས་དེ་ཞིག་ད་གལ་ཆེན་པོ་འདྲ་ཞིག་མཐོང་གི་མི་འདུག་བ། ད་དེང་སང་དེ་ནས་དཔེ་དོ་སྣང་ཞིག་ད་ཡོད་རེད། དགེ་སློང་ལགས་འདིའི་དཔེ་མཚོན་གལ་ཆེན་པོ་ཅིག་དཔེ་མཚོན་དཔེར་ན་དགེ་སློང་ལགས་ཀྱི་པཱ་ལགས་ཆ་བཞག་ཡོད་ན་ནུབ་ཕྱོགས་ཀྱི་ལྟ་གྲུབ་སྨྲ་བ་ཅིག་བྱས། དགེ་སློང་ལགས་ཁྱེད་རང་ཚན་རིག་པའི་སློབ་སྦྱོང་ནང་ཚན་རིག་པ་ཞིག་ཐོན། དཔེར་ན་སྐུ་སྒེར་གྱི་དགེ་སློང་ལགས་སྒེར་གྱི་ལོ་རྒྱུས་ཐོག་ནས་གསུངས་པའི་ཚན་རིག་པ་གཅིག་གིས་ནང་པ་ལ་ག་འདྲས་བསྒྱུར་རེད། ནང་པ་ལ་བསྒྱུར་བ་མ་ཚད་ཨ་ནི་རྦད་དེ་ཉམས་ལེན་པ་ཅིག་ག་འདྲས་གནང་རེད། ཉམས་ལེན་པ་མ་ཚད་དེང་སང་ཚན་རིག་པའི་བརྟག་དཔྱད་བྱེད་ཡུལ་རེད་བ། དགེ་སློང་ལགས་ཀྱི་ཉམས་ལེན་གྱི་ཐོག་ལ་ཡང་བརྟག་དཔྱད་དེ་ག་འདྲས་ཆགས་རེད་ན། ད་སྤྱིར་བཏང་ག་དང་པོ་ཚན་རིག་པ་ཟེར་དུས་བའི་ཡོ་ལོ་ཇི་རེད་འདུག་དེ་བའི་ཡོ་ལོ་ཇི་ནང་ནས་ཡང་སེལ་ཌི་བི་ཞན་ཟེར་ན་དཔེར་ན་སེལ་ད་གང་འདྲ་ཞིག་ཡོད་རེད་ད་ནང་ཕྲ་ཕུང་ཟེར་འདུག་ཕྲ་ཕུང་གཅིག་ནས་གཅིག་གཉིས་བཟོས། དེ་ནས་ཡང་ཇིན་ལས་ཀ་གང་འདྲ་བྱས་ཡོད་དེ་བྱེད་ཀྱི་ཡོད། ད་སྤྱིར་བཏང་ལོ་6་དེ་འདྲ་བྱས་སོང་། PhD ད་བྱས་སོང་། སྤྱིར་བཏང་དཔེ་མ་སྲིད་དོ་སྣང་བྱ་བྱས་ཡོད། ད་འདི་བར་ལ་ཡང་གི་ཌོ་ཀུ་མེན་ཊི་རི་ཞིག་མཇལ་ནས་དེ་ནས་བོད་ཀྱི་བླ་མ་མང་པོ་ད་བོད་ནས་ཚུར་དཔེ་ཡག་ཞུ། དེ་ཚོ་ད་མཇལ་དུས་སྐབས་སུ་དང་ཌོ་ཀུ་མེན་ཊི་རི་བཟོ་དུས་སྐབས་སུ་སྣང་ཆེན་པོ་བྱུང་སོང་། ད་འདི་ཅི་ཡིན་ན་ང་རང་ཚན་རིག་པ་མང་པོ་མཇལ་སོང་། དེ་ནས་དཔེར་ན་ཕི་ལོ་སོ་ཕི་གི་མཁས་དབང་མང་པོ་མཇལ་སོང་། ཨར་ཊིསི་མང་པོ་མཇལ་སོང་། ད་མི་ཁོ་རང་ཚོའི་དམིགས་བསལ་གྱི་གང་ཞུ་རེད། མཁས་པ་ཁྱད་ཆོས་ཡོད་རེད་བ་ལ། དེའི་གི་བྱེད་ཐུབ་ན་ཡག་པོ་རེད་ས་མཐོང་། མི་ཁོ་རང་གཤིས་ཀ་འདི་ནང་བཞིན་བྱུང་ན་ཟེར་ནས་ཇི་ལྟར་བསམ་བློ་ཡོང་གི་མི་འདུག་བ། ད་ཅིག་བླ་མ་ཞིག་མཇལ་དུས་སྐབས་སུ་ཁོ་རང་གི་ཤེས་བྱ་མ་ཚད་པ་ཁོ་རང་གི་མི་གི་ཡོན་ཏན་མི་ད་ཕུན་སུམ་ཚོགས་པ་མི་བཟང་པོ་དང་མི་ད་ཞི་ཞིང་དུལ་བ་དང་སྙིང་རྗེ་ཆེན་པོ་དེ་ཚོ་ཡོང་དུས་སྐབས་སུ་ཨོ་ང་ཏོག་ཙམ་དེ་ཆ་ཤས་ཏོག་ཙམ་ཅིག་བྱུང་ན་ ད་འདི་ཏོག་ཙམ་གང་ཞུ་རེད། སེམས་ཀྱི་ཅིག་དོ་སྣང་ཆེན་པོ་ད་ཆགས་སོང་། ད་འདི་ཡིན་ཙང་ད་ཚན་རིག་པ་གི་བསམ་བློ་བསྐོར་ནས་ད་ཅིག་དཔེ་ཅིག་ལས་ཀ་ག་རེ་བྱས་ན་སྤུས་དག་པོ་ཅིག་དང་རང་གི་ཅིག་ད་འདྲ་མི་འདྲ་རྫུན་མ་འདྲ་ཞིག་མ་བྱས་པ་བྱས་སེམས་དྲང་པོ་ཐོག་ལེན་ད་ད་འདི་གི་སེམས་ད་སྐྱིད་སྡུག་གི་གང་འདྲ་འགྲོ་སྟངས་གང་འདྲ་འདུག་ད་འདི་གོང་དུ་བསྡད་ན་དེ་ནི་ཏོག་ཙམ་ཅིག་དངོས་གནས་མི་ཚེ་ཡར་རྒྱས་བཏང་རེད་ཟེར། ད་འདི་གཉིས་ཀ་མཐོང་ནས་ད་འདི་ཕ་ད་ཕ་ཤེས་ཕ་ཐག་འགྲོ་གི་ཡིན། དེ་ནས་ཕ་བླ་མ་གོང་དུ་བསྡད་ཀྱི་ཡིན་ཟེར་སེམས་ཐག་ད་བཅད་སོང་། ལགས་ལགས་སོ། ད་དགེ་སློང་ལགས་འདི་ད་འཕྲོས་བཤད་ཅིག་འཕྲོས་གསར་དྲི་བ་འདི་མང་པོ་ཞུ་གི་ཡིན། ད་ལྟ་འདི་བར་དེ་སེམས་དང་སྲོག་འདི་སྐྱབས་མགོན་རིན་པོ་ཆེ་གིས་ཐོག་མར་ད་ཐོག་མར་ནས་སེམས་དང་སྲོག་ཟེར་ད་མ་རེད། མི་ཚན་རིག་པ་དང་འབྲེལ་བ་གནང་། རིམ་པས་རིམ་པས་སེམས་དང་སྲོག་གི་ལྟེ་གནས་ཁང་རང་ཅིག་ཏུ་ཆགས་པ་རེད། ད་འདིའི་ནང་ལ་ཡང་རྣམ་པ་ཚོས་དཔེར་ན་ཁ་སང་ད་ལྟ་རི་ཆར་ཌེ་བིད་སན་གྱི་ཚན་རིག་པ་ཀླད་ཁམས་ཚན་རིག་པ་གྲགས་ཅན་ཁོང་གིས་གསུངས་སོང་། གང་ལྟར་སེམས་དང་རི་ཆར་ཌེ་བིད་སན་རེད། ད་ལྟ་ཨར་ཐུར་ཁོ་རང་གིས་གསུངས་རྗེས་མི་གཞོན་པ་མང་པོ་ཅིག་ཚེ་གཞོན་པ་མང་པོ་ཅིག་ལ་ཡང་གོ་སྐབས་གནང་གི་ཡོད་རེད་གསུངས་སོང་། དཔེར་ན་སེམས་དང་སྲོག་གི་ལྟེ་གནས་ཁང་འདི་གི་ད་དམིགས་ཡུལ་གཙོ་བོ་ཅིག་ག་པར་བཟུང་གནང་གི་ཡོད་རེད། ག་རེ་གནང་ཡག་གི་དམིགས་ཡུལ་བཟུང་གནང་གི་ཡོད་རེད། ད་ཅིག་སྐྱབས་མགོན་རིན་པོ་ཆེ་ད་འབྲལ་མེད་ཆགས་བསྡད་ཡོད་རེད། ཁོ་རང་བཞིན་གྱི་འབྲེལ་བ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འདི་ད་རྣམ་པ་ཚོའི་ཕྱག་ལས་ནང་ལ་ཡང་གལ་ཆེ་ཤོས་ག་རེ་བརྩིས་གནང་གི་ཡོད་རེད། ག་པར་ཕན་ཡག་རེད། ད་ཐོག་མར་མ་གཞི་སེམས་དང་སྲོག་གི་ཚོགས་པ་བཙུགས་པའི་སྐབས་དེ་ད་ཚོགས་འདུ་དང་པོ་དེ་1987ཚོགས་པ་རེད་བ། ད་དེ་དུས་ཚོགས་པའི་དམིགས་ཡུལ་ར་བ་དེ་ད་གང་ལྟར་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཚན་རིག་པ་མཉམ་པོ་ལ་ཡ་མུ་མཐུད་ནས་ནི་ཚན་རིག་གི་ཤེས་བྱའི་གནས་རིགས་མི་འདྲ་བ་མང་པོ་ཅིག་ལ་ཡ་གཏིང་གཏོམ་རིང་པོའི་གང་ལྟར་ཅིག་བཀའ་མོལ་གནང་ཡས་ཀྱི་ཐུགས་འདུན་ཡོད་པ་ཅིག་ང་ཚོས་གསལ་པོ་མཐོང་བྱས། ཨ་ནི་སེམས་དང་སྲོག་གི་ཚོགས་པ་ལོགས་སུ་བཙུགས་ནས། ད་ཐོག་མའི་དམིགས་ཡུལ་ར་བ་དེ་ད་གང་ལྟར་ཅིག་ཚན་རིག་པ་གནད་ཡོད་དང་། ཨ་ནི་ཡང་ཅིག་ལྷག་པར་དུ་ཅིག་བློ་གཟུ་བོར་གནས་དེ་ནས་ཡང་ཚན་རིག་པ་མགོ་མཁྲེགས་པོ་དེ་འདྲ་མ་ཡིན་པ་ཅིག་གུ་ཡངས་པོ་ཡོད་དེ་ནས་དེ་ཚོ་ལ་ཡ་ཨ་ནི་སྐུ་མདུན་མཉམ་པོ་ལྷན་རྒྱས་ལ་ཡ་བཀའ་མོལ་གནང་ཡ་གོ་སྐབས་བྱུང་བ་ཡིན་ན་ཟེར། ཐོག་མའི་དམིགས་ཡུལ་ར་བ་དེ་ད་བགྲོ་གླེང་རང་མཛད་དོན་རེད། དེ་ནས་2000ཡས་མས་གཅིག་ལ་ཡ་རྡ་རམ་ས་ལ་བཞུགས་སྒར་ཚོགས་འདུ་ཚོགས་པའི་སྐབས་དེར་སྐུ་མདུན་ནས་ད་ད་ལྟ་བར་དུ་འདས་པའི་ལོ་མང་པོ་ལ་ཡང་ང་ཚོ་སེམས་དང་སྲོག་གི་ཚོགས་འདུ་ཐེངས་མ་ཁ་ཤས་ཚོགས་པ་རེད། ད་ཚོགས་པའི་རྐྱེན་གྱིས་ང་རང་ཚོ་ཚན་རིག་པ་ཚོའི་ནང་ཆོས་ཀྱི་ནང་ནས་སྤྱི་བཏང་བཤད་པ་དང་། ལྷག་པར་དུ་ད་སེམས་དང་ཚོར་མྱོང་དང་དེ་ཚོ་དང་འབྲེལ་བ་ཡོད་པའི་བློ་བཅོས་སྟངས་དང་དེ་ཚོའི་ཐོག་ལ་ཡང་ཏན་ཏན་ལེགས་ཆ་ལེན་ཡ་ཡོད་པ་ཞིག་ཁྱོད་རང་ཚོས་ངེས་པ་རྙེད་ཡོད་རེད། ང་རང་ཚོ་ནང་པའི་ངོས་ནས་ཆ་བཞག་པ་ན་ཏན་ཏན་ཚན་རིག་གི་ཐོག་ནས་ཚུར་ལེགས་ཆ་མང་པོ་ལེན་ཡ་ཡོད་པ་ཅིག་ངེས་པ་ཏན་ཏན་རྙེད་ཀྱི་འདུག་ད་ཡིན་ནའི་ང་ཚོས་ད་ལོ་མང་པོ་བགྲོ་གླེང་བྱས་པའི་གི་གྲུབ་འབྲས་ར་བ་དེ་བྱུང་ན། གང་ལྟར་ཅིག་མི་དཀྱུས་མ་ཚོ་ལ་འཛམ་བུ་གླིང་སྤྱིའི་བདེ་དོན་གྱི་ཐོག་ལ་ཡང་ཁ་ཡོད་ལག་ཡོད་ཀྱི་ཅིག་ཐབས་ཤེས་ཅིག་ལག་ལེན་བསྟར་ཡ་ཐབས་ཤེས་ཤིག་བྱུང་ན་ཡག་པོ་འདུག་དེ་ནས་འགྲོ་བ་སྤྱིའི་གི་བདེ་དོན་ལ་སྨིན་པ་ཡོང་གི་རེད་བ་ཟེར་གྱི་དགོངས་པ་དེ་གནང་བྱས། བཏོན་གནང་བྱས། དེ་ནས་ཨ་ནི་སེམས་དང་སྲོག་གི་ཚོགས་པའི་ཐོག་ནས་བགྲོ་གླེང་ཙམ་མ་ཡིན་པར་ཨ་ནི་ཚན་རིག་རང་གི་ཞིབ་འཇུག་བྱེད་ཡ་གི་ཐོག་ལ་ཡང་དོ་སྣང་བྱེད་ཡ་ཅིག་གི་ལས་ཀའི་ལས་འཆར་བཏོན། ད་དེ་ནས་བཟུང་ནས་ཨ་ནི་གང་ལྟར་གཙོ་བོ་ཅིག་གི་ད་དེ་དང་མཉམ་པོ་ལ་ཡང་ཀླད་རྩའི་ཚན་རིག་ནང་ལོགས་ལ་ཡང་ཀླད་ཁམས་རིག་པའི་ནང་ལོགས་ལ་ཡང་ནང་གསེས་འགྱུར་བ་ཆེན་པོ་ཕྱིན་ཡོད་རེད། ཟེར་ན་ཅིག་ཀླད་རྩ་མཉེན་པོ་ཡོད་པ་དང་plasticity ཟེར་ཏེ་དེ་འདྲའི་ འགྱུར་བ་འགྲོ་ཡོད། ཀླད་པ་ལ་འགྱུར་བ་འགྲོ་ཡོད་པ་དང་། ཕྱིའི་རྐྱེན་འཕྲད་པ་ནང་གི་ཉམས་མྱོང་དང་དེ་ཚོའི་ཐོག་ནས་ཀླད་པ་ལ་ཡང་འགྱུར་གྱི་ཡོད་པ་ཞིག་དེ་སྔ་བྱས་པས་ན་ད་ལོ་19་20་ཚར་བས་ན་ནི་ཀླད་པ་གང་ལྟར་ཅིག་གྲ་འགྲིག་པོ་ཆགས། བརྟན་པོ་ཆགས་པའི་གཞུག་གུ་ལ་ཀླད་པ་ལ་དམིགས་བསལ་འགྱུར་བ་འགྲོ་ཡ་མེད་པར་བསམ་ཚུལ་ཡོད་པ་དེ་ཆ་ཚང་འགྱུར་བ་ཐེབས་བྱས། ད་འདི་དང་མཉམ་པོ་ལ་ཡང་ཨ་ནི་ཀླད་པ་ལ་ཡང་པར་རྒྱག་ཡ་གི་བརྟག་དཔྱད་བྱེད་ཡ་གི་ཨ་ནི་འཕྲུལ་ཆས་ཀྱི་ཚད་མཐོན་པོ་གསར་པ་བཟོ་ཐུབ་པ་ཡིན་ཙང་། ད་དེའི་སྐབས་དེ་ནི་གཞི་ནས་ད་དེ་སྔ་ཡིན་ན་ཚན་རིག་པ་ཚོས་ཅིག་སེམས་དང་རྣམ་ཤེས་དང་ཚོར་མྱོང་འདི་ཚོའི་སྐོར་ལ་ཡང་ཅིག་ཚོད་དཔག་བྱས་བཞག་པ་མ་གཏོགས་ཅིག་ཀླད་པ་ལ་པར་རྒྱག་ཡ་ཅིག་ལྟ་ཡ་གི་ཐབས་ཤེས་ཅིག་ཡོད་མ་རེད་པ། ད་ཅིག་གསར་པ་འདི་གྱིས་དེ་སླེབས་ཡོང་དུས་སྐབས་ལ་ནི་གཞི་ནས་ཁོ་རང་ཚོས་ཐག་དཔྱད་པ་བྱེད་ཡ་གི་དཔྱད་པའི་མགོ་དེ་ཡང་ཏོག་ཙམ་ཟབ་རུ་ཕྱིན། ད་དེ་དང་མཉམ་པོ་ལ་ཡང་ནི་སྐུ་མདུན་གཙོ་བོ་གྱུར་པའི་ནི་ནང་པའི་མཁས་པ་དང་ཉམས་ལེན་པ་ཚོ་མཉམ་པོ་བགྲོ་གླེང་བྱེད་འགོ་བཙུགས་ཡོང་དུས་སྐབས་ལ། ཨ་ནི་ཚན་རིག་པ་ཁོ་རང་ཚོ་དཔེར་ན་རི་ཅར་ཌེ་བིད་སན་རེད། ཨ་ནི་དེ་དང་དེ་ནི་པོལ་ཨེག་མན་རེད། ད་ཀླད་རྩའི་ཐོག་ལ་ཡང་ཚན་རིག་པ་ཡོད་པ་དེ་གྱིས་དེ་ཨ་ནི་ད་ཁོ་རང་ཚོའི་གོ་སྐབས་ཀྱི་ཁེ་ཕན་ཟེར་གྱི་ད་ཅི་སྔོན་ལ་དགེ་ལྡན་ལགས་གསུངས་པ་ནང་བཞིན་རེད། ད་ཚན་རིག་པ་དེ་ཚོ་རེད་དེ་སོ་སོ་སྒེར་གྱི་ཁེ་ཕན་ཅིག་མེད་ན་བགྲོ་གླེང་དམིགས་བསལ་བྱེད་དགོས་ཡ་ཟེར་ཡོད་མ་རེད། ཁོ་རང་ཚོ་ནང་པ་ནི་མ་རེད། ད་ཁོ་ཚོས་ཁེ་ཕན་ཅིག་མཐོང་བྱས་ད་ཅི་རི་ཅར་ཌེ་བིད་སན་གྱིས་ཚོགས་འདུའི་སྐབས་ལ་ཞུས་སོང་བ། ད་གང་ལྟར་ཅིག་སེམས་དང་སྲོག་ཚོགས་པ་དང་ལྷག་པར་དུ་སྐུ་མདུན་གྱི་ཨ་ནི་དབུ་བཞུགས་ཀྱི་འོག་ནས་བགྲོ་གླེང་གནང་པ་དེ་དང་ཨ་ནི་ཟུང་འབྲེལ་གནང་པ་དེ་རྐྱེན་བྱས་བྱས་ད་དེང་སང་གི་དུས་ཚོད་ལ་ཀླད་རྩའི་ རིག་པའི་ཚན་རིག་གི་སྡེ་ཚན་ནང་ལོགས་ལ་ཡང་སྡེ་ཚན་གསར་པ་ཅིག་ནི་Contemplative Neuroscience ད་གང་ལྟར་ཅིག་བློ་སྦྱངས་པའི་ཐོག་ནས་བློ་ལ་འགྱུར་བ་ག་འདྲ་འགྲོ་གི་ཡོད་མེད་དེའི་ཐོག་ལ་བརྟག་པ་བྱེད་ཡས་ཀྱི་སྡེ་ཚན་གསར་པ་ཅིག་བྱུང་ཡོད་རེད། ད་དེ་བྱུང་ཡོང་དུས་ག་ལ་དཔེར་ན་ང་ཚོ་དགེ་སློང་ལགས་རེད། དགེ་སློང་ལགས་གང་ལྟར་ཅིག་སྒོམ་དང་དེ་འདྲའི་གི་སྒོམ་ནས་ཉམས་མྱོང་གི་རྟོགས་པ་ཚད་མཐོ་པོ་ཡོད་དུས་ག་ལ་ཨ་ནི་ཅིག་ཀླད་པ་ལ་བརྟག་དཔྱད་བྱེད་ཡས་ཀྱི་མི་ཤིན་ནང་ལ་ཡ་འཕྲུལ་ཆས་ནང་ལ་ཞུགས་པའི་སྐབས་དེ་ཨ་ནི་གང་ལྟར་མི་དཀྱུས་མ་དང་མ་འདྲ་བ་ད་དེ་བསམ་བློ་བཏང་དང་དེ་སྒོམ་དང་ད་ཉ་ལ་སེམས་ལུང་མ་བསྟན་གྱི་སྒང་ལ་བཞག་ཡང་འདི་སྒོམ་ན་ཟེར་དུས་ག་ལ་སྒོམ་ཉམས་མྱོང་ཚད་མཐོ་པོ་ཡོད་དུས་ག་ལ་ཡང་ཁོ་སྟངས་འཛིན་བྱེད་ཐུབ་ཡོད་རེད་བ། ད་དེ་འདྲའི་གི་ཐོག་ནས་ཀླད་པའི་རྣམ་འགྱུར་ལ་ཡ་ག་རེ་ཡོད་མ་ཡོད་ལྟ་ཐུབ་ཡས་གོ་སྐབས་རག་གི་ཡོད་རེད། ད་མི་དཀྱུས་མ་ཡིན་ན་ཨ་ནི་ཡར་འཛུལ་བྱས་ད་ཅིག་སྒོམ་ཟེར་དུས་ག་ལ་ནག་ཐུམ་ཐུམ་བསྡད་རྒྱུ་རེད་མ་གཏོགས་ཡོད་མ་རེད་བ། ད་དེ་འདྲའི་གི་ཐོག་ནས་ཨ་ནི་གང་ལྟར་ཅིག་ཀླད་རྩ་རང་གི་ཀླད་རྩ་རིག་པ་རང་གི་ཐོག་ལ་སེམས་ཁམས་རིག་པ་རང་གི་ཀླད་རྩ་རིག་པ་རང་གི་ཐོག་ལ་ཡ་གང་ལྟར་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས། ཤུགས་སྣོན་ཤུགས་ཆེན་པོ་ཞིག་ཐེབས། དེ་འདྲའི་གི་རྐྱེན་གྱིས་ཨ་ནི་ཚན་རིག་པ་གཞོན་པ་མང་པོ་ཞེ་པོ་ཅིག་གིས་ད་ལན་འདི་ད་ས་མ་དབྱར་ཁའི་Summer Research Institute བྱས་བྱས་ལོ་རྟག་པར་རེ་ཚོགས་ཀྱི་ཡོད་རེད། དེ་གས་དེ་ད་ཚན་རིག་པ་གང་ལྟར་གང་ཐུབ་ཐུབ་གང་འགྲོ་འགྲོ་འདོད་འདོད་འགྲོ་ཡ་ཡོད་མ་རེད། དེ་སྙན་ཞུ་བརྒྱབ། ཨ་ནི་དེའི་ནང་ལོགས་ནས་ཨ་ནི་བདམས། དེ་འདྲའི་གི་ཐོག་ནས་དེ་བྱས་བྱས་ད་ད་ལྟའི་ཆ་ལ་ཆ་བཞག་པ་ན་སེམས་དང་སྲོག་གི་ཚོགས་པའི་སྡེ་ཚན་གྱི་ཁོངས་གཏོགས་ལ་ཡ་འབྲེལ་བ་ཡོད་དེ་ཉིད་ཀྱི་ཚན་རིག་པ་སྟོང་ཕྲག་ཁ་ཤས་ཡོད་རེད། དེ་ཙང་ད་དེ་ཅིག་ད་ལྟ་བའི་དམིགས་ཡུལ་དེ་གང་ལྟར་སྐུ་མདུན་དགོངས་པ་བཞེས་པ་ནང་བཞིན་རེད། ད་གང་ལྟར་ཅིག་བགྲོ་གླེང་དང་ཨ་ནི་ཅིག་མཉམ་འབྲེལ་གྱི་ཐོག་ནས་ཞིབ་འཇུག་བྱས་བྱས་ནང་པའི་ནང་ནས་ལྟ་ཕྱོགས་དང་སྒོམ་ཉམས་ལེན་གྱི་དེ་ནས་བློ་སྦྱངས་པའི་གི་སྐོར་ལ་བསམ་ཚུལ་ག་རེ་ཡོད་པ་དེ་ག་ཚུར་ཕན་ཚུན་གོ་བསྡུར་ནས་ཨ་ནི་དཔྱད་པ་བྱས་པའི་ཐོག་ནས་གྲུབ་དོན་དེ་ཨ་ནི་ཇི་ཙམ་གྱིས་འགྲོ་བ་མིའི་ད་ག་ད་ཚན་རིག་པ་ཚོས་སེམས་ཅན་ཐམས་ཅད་ཟེར་ལབ་ཀྱི་མ་རེད་པ། ད་མ་མཐའ་ས་ལས་འགྲོ་བ་མིའི་བདེ་དོན་སྡུག་བསྔལ་སེལ་ཡག་ཐབས་ཤེས་ག་རེ་འདུག་ཨ་ནི་བདེ་བ་སྒྲུབ་པའི་ཆ་རྐྱེན་སྟེར་ཡག་ཐབས་ཤེས་ག་རེ་འདུག་ད་རྩ་བའི་དམིགས་ཡུལ་ད་དེ་རེད། དེ་རེད། དགེ་སློང་ལགས་ཀྱི་སྐུ་པར་དཔེར་ན་ཅིག་གི་དབུ་ལ་ཡ་ད་དེ་magnet ནས་མང་པོ་སྦྱར་བཞག་པ་དེ་ད་ཕལ་ཆེར་མི་མང་པོས་མཇལ་ཡོད་རེད། ད་གཅིག་བྱས་ན་ནི་དེ་རིང་དགེ་སློང་ལགས་ང་ཚོ་འདུག་སེ་བཀའ་མོལ་ཞུ་དུས་ཙམ་པ་མང་པོའི་སེམས་ནང་ལ་དངོས་གནས་ད་དགེ་སློང་ལགས་ལ་བརྟག་དཔྱད་ཞུས་ཡོད་རེད། ག་འདྲས་བརྟག་དཔྱད་ཁོ་ཚོས་དཔེར་ན་ཚན་རིག་གི་བརྟག་དཔྱད་ཁང་ད་འདི་ཚོ་ཞིབ་ཚགས་པོ་ཞེ་པོ་ཅིག་བརྟག་དཔྱད་བྱས་ཡ། ད་ལྟ་ཐུགས་རྗེ་ཆེན་པོ་ལགས་གོང་ལ་གསུངས་པ་ནང་བཞིན་ཚད་མཐོ་པོ་ཀླད་པ་པར་རྒྱག་ཡ་དེ་གས་དེ་ཅིག་དགེ་སློང་ལགས་དཔེར་ན་དེ་གསུངས་བསྡད་པ་ཡོད་པ་ཡིན་ན་ཁོ་ཚོས་ག་རེའི་ཐོག་ལ་ཡ་དགེ་བཤེས་ལགས་ཀྱིས་དཔེར་ན་སྒོམ་གྱི་མྱོང་བ་བྱེ་བྲག་པ་ག་རེའི་ཐོག་ལ་ཁོ་ཚོས་བརྟག་དཔྱད་བྱེད་ཀྱི་ཡོད་རེད། ཡང་སྒོམ་གྱི་མྱོང་བ་བྱེ་བྲག་པ་འདིའི་ཐོག་ལ་ཡང་ཁོ་ཚོས་ཁྱད་ཆོས་རེ་ག་རེ་ད་ལྟ་བར་དུ་དགེ་བཤེས་ལགས་ལ་ཡང་དགེ་སློང་ལགས་ལ་ད་དཀའ་ལས་སྤྲད་སྤྲད་སྤྲད་ནས་ཁོ་ཚོར་ཕན་ཐོགས་རེ་ག་རེ་བྱུང་ཡོད་རེད། ད་དང་པོ་འདི་གཅིག་ཞུ་དགོས་རེད། ང་དང་པོ་ཁོང་ཚོ་ཅིག་ལྟ་གི་ཡིན་ཟེར་ན་ང་དགའ་རབ་ཅིག་འགྲོ་གི་ཡིན་ཟེར་ལབ་སོང་། ལགས། དེ་ཡིན་ཙང་ཏོག་ཙམ་ཅིག་གང་ཞུ་དགོས་རེད། ང་རང་རྟག་པར་འདི་ལབ་བསྡད་པ་རེད་མ་ཞུ། དེང་སང་ཁ་ཤས་ཡུན་རིང་པོ་སྒོམ་མཁན་ལོ་3་དང་མཚམས་བསྡད་མཁན་དང་ཁ་ཤས་སྒོམ་རྒྱག་ཡ་ཆུ་ཚོད་11་ནས་16་བར་དུ་ཁ་ཤས་50་60་ཙམ་འགྲོ་ཡོད་ས་རེད། ད་དེ་ཡིན་ཙང་མི་གཅིག་ཁ་རོག་གཅིག་མ་རེད། མི་མང་པོ་བྱས་ནས་དེ་ཁོ་རང་ཚོ་གི་ཁ་ཤས་ཤར་ཕྱོགས་ནས་རེད། བོད་པ་རེད། འབྲུག་པ་རེད། དེ་ནས་ཁ་ཤས་དེ་ནུབ་ཕྱོགས་ནས་རེད། ཁ་ཤས་མི་སྐྱ་རེད། ཁ་ཤས་གྲྭ་པ་རེད། ཁ་ཤས་བུ་མོ་རེད། ཁ་ཤས་བུ་རེད། ད་དེ་ཡིན་ཙང་གི་ཁོ་རང་ཚོ་ཐུན་མོང་ག་རེ་ཡོད་པ། སྒོམ་རྒྱག་ཡ་དང་སེམས་སྦྱང་ཡ་གི་ད་དུས་ཚོད་ཀྱི་ག་ཚད་ཡོད་ན་དེ་བརྟག་དཔྱད་བྱེད་ཀྱི་རེད། ད་དེ་དང་པོ་གཅིག་ཞུ་བ་རེད། ལགས་སོ། དེ་ནས་ཁ་ཤས་དེ་ཚན་རིག་པ་གི་སྒོམ་རྒྱག་ཡ་གི་ལྟ་གི་ཡོད་ཟེར་ཟེར་གོ་རེད། ད་སྒོམ་རྒྱག་ཡ་ཟེར་ན་སེམས་སྦྱང་ཡ་རེད་པ། རེད་པ། དེ་ག་རེ་སྦྱང་གི་ཡོད་རེད། ད་སྒོམ་སྣ་ཁ་མང་པོ་ཞེ་པོ་ཡོད་རེད། ད་འདི་དེང་སང་གི་ཐུབ་བསྟན་སྦྱིན་པ་ལགས་གསུང་ཡ་ནང་བཞིན་དེ་འཕྲུལ་ཆས་གསར་པ་གི་ད་རྐྱེན་ལ་བརྟེན་ནས་ད་འདི་སྒོམ་མི་འདྲ་བ་འདྲ་མི་འདྲ། དཔེར་ན་རྩེ་གཅིག་ད་ཞི་གནས་སྒོམ་ཡ་ཅིག་ཅིག་བྱས། ད་འདི་ཀླད་པ་ནང་ལ་ཁོ་རང་ཀླད་པ་གི་ཆ་ཤས་འདྲ་མི་འདྲ་ཡང་ཁ་ཤས་ཁ་ཤས་མཉམ་དུ་ལས་ཀ་བྱེད་ཀྱི་རེད། ཡང་དཔེར་ན་བྱམས་སྙིང་རྗེ་སྒོམ་ན་ཡང་ཆ་ཤས་གཞན་པ་གི་འབྲེལ་བ་བྱེད་ཀྱི་རེད། ཡང་གལ་སྲིད་ཀྱི་དཔེར་ན་སྙིང་རྗེ་སྒོམ་རྒྱག་དུས་སྐབས་སུ་ཡང་སྐད་འདྲ་བོ་ཞིག་བཏང་ནས་མི་གཅིག་དཔེ་སྡུག་སྐད་བྱས་ན་ཕུགས་རྒྱ་མོ་སྐད། ད་སྙིང་སྒོམ་དུས་སྐབས་སུ་ནས་ཁོ་དུས་ཀླད་པ་གང་དེ་འགུལ་ཤུགས་བཏང་གི་འདུག་ད་དེ་ཚོ་འདྲ་མི་འདྲ་བྱེད་ཡ་རེད། ད་དེ་ནས་ཁོང་ཚོས་སྔ་མ་ནས་མི་གཞན་པ་བརྒྱ་ཕྲག་མང་པོ་བརྟག་དཔྱད་བྱས་རེད་བ། ད་དེ་ཆུ་ཚོད་ཡང་ན་ཟླ་བ་2་ཀྱི་ད་ཏོག་ཙམ་སྒོམ་ཡ་ཉི་མ་རེ་རེ་ཆུ་ཚོད་ཕྱེད་ཀའི་སྒོམ་ཡ་ཡི་ཁྱད་པར་ག་ཚད་ཡོད། ཡང་ན་ལོ་མང་པོ་གི་ཐོག་ལ་ཆུ་ཚོད་12་ཀྱི་སྒོམ་ཡ་དེའི་ཁྱད་པར་ག་ཚད་ཡོད། ད་དང་པོ་དེ་ཁོང་ཚོ་ལྟ་དུས་སྐབས་སུ་ཡུན་རིང་པོ་གི་ཅིག་སྒོམ་ཡག་གི་ད་ན་ཕལ་ཆེར་ད་གལ་ཆེ་ག་ཤོད་རེད། སྐྱིད་པོ་གཏོང་གི་རེད་བ། ད་ལས་སླ་པོ་གཏོང་ཡག་ཅིག་ད་འདི་ད་མང་པོ་ད་ཞིག་བྱས་ནས་ཨོ་ཁྱད་པར་ཆེན་པོ་ཡོད་རེད། ད་ལོ་ཀླད་པ་ཡང་རྒྱུ་ཡོད་རེད། ཁ་ཤས་ཀླད་པ་ཡང་ཁོ་རང་ངོ་བོ་གི་རྒྱུ་རེད། ཁ་ཤས་ཡང་ཀོ་ནེག་ཤན་དེ་ནས་སེ་འདྲ་མི་འདྲ་རྒྱུ་རེད། དེ་ནས་ད་དེ་ནས་ཕྱིན་ན་དེ་ནས་ཁོང་ཚོས་གང་ལྟར་ག་ལེ་ག་ལེ་སླེབས་རེད་ཟེར། ཟླ་བ་གཉིས་སྒོམ་བརྒྱབ་ན་དེ་ཁྱད་པར་གཏོང་གི་རེད་མ་རེད་ཟེར། ཡང་རྗེས་མ་ཞག་པོ་15་དེ་སྒོམ་བརྒྱབ་ན་དཔེར་ན་བྱམས་སྙིང་རྗེ་སྒོམ་བརྒྱབ་ན་ཉི་མ་རེ་རེ་ཆུ་ཚོད་ཕྱེད་ཀ་ད་ལྟ་ཁྱད་པར་གཏོང་གི་རེད་པས། ད་དེང་སང་གཏོང་གི་འདུག་ཟེར། ཡུན་ཐུང་ཐུང་ཡིན་ན་ད་ཁྱད་པར་གཏོང་གི་འདུག་ཟེར། ཡང་བརྟན་པོ་ཡོད་མ་རེད། ཡིན་ན་ཡང་གཏོང་གི་ད་ཏན་ཏན་གཏོང་གི་འདུག་ཁོ་རང་ཚོ་བྱེད་སྟངས་ནང་ལ་གཏོང་གི་འདུག་ཀླད་པ་ནང་ཡང་ལ་གཏོང་གི་འདུག་ད་དེ་ཡིན་ཙང་གི་ད་ནང་སོ་དགེ་བཤེས་ལགས་གསུང་ཡ་ནང་བཞིན་ད་སློབ་གྲྭ་གི་ཕྲུ་གུ་ད་ཆོས་མ་ཡིན་པ་གི་ད་ཁོ་རང་གི་སེམས་ཀྱི་འགྲོ་སྟངས་སྙིང་རྗེ་སྒོམ་ཡ་དེ་སེམས་ལྷོད་ལྷོད་བྱེད་ཡ་ལ་ཡང་ཏོག་ཙམ་སེམས་ཚེ་ཞིག་བྱེད་ཡ་ལ་ཁོ་རང་ཚོ་ད་སློབ་སྦྱོང་ཞེ་དྲག་ཕན་གི་རེད་བ་ལ། ད་དེང་སང་རི་ཅར་ཌི་ཌེ་ཝིཌ་སོན་ལ་ཕྲུ་གུ་ལོ་4-5་གི་ཕྲུ་གུ་ཟླ་བ་གཅིག་གི་ཏོག་ཙམ་བྱམས་སྙིང་རྗེ་སྒོམ་ཡ་ལ་ཁྱད་པར་ཞེ་པོ་བྱུང་སོང་། ད་དེ་ཚོ་ཕྲུ་གུ་རང་རེད། འགྲོ་སྟངས་ནི་ནང་པའི་ཆོས་ཀྱི་སྐད་ཆ་མ་རེད། ད་ཡིན་ན་ཡང་ནང་སོ་གི་འབྲེལ་བ་བྱས་ནས་ཡུན་རིང་པོ་ལ་ད་འདི་ནང་སོ་ཆོས་ཀྱི་ཉམས་ལེན་གྱི་སྟབས་འདི་ཁོ་རང་ཚོ་ལ་ཕན་ཐོགས་ཡག་གི་ཆ་ཤས་ཅིག་དེ་ནས་ཕྲུ་གུ་ལ་ད་དེ་ནས་དེ་ཁོ་རང་ཚོ་ཧ་ལས་ཡ་ཕན་ཐོགས་ཡག་པོ་བྱུང་འདུག་ད་དེ་འདྲས་ཅིག་ག་ལེ་ག་ལེ་ཡུན་རིང་པོ་སྒོམ་རྒྱག་མཁན། ཡུན་ཐུང་ཐུང་སྒོམ་རྒྱག་མཁན། དེ་ནས་མི་ཐམས་ཅད་ལ་ཕན་ཐོགས་ཡ་དེ་ཐབས་ཤེས་བྱེད་ཡ་གང་འདྲ་ཡོད་མེད་ད་དེ་བརྟག་དཔྱད་བྱེད་ཡ་མང་པོ་ཡོད་རེད། རི་ཅར་ཌི་ཌེ་ཝིཌ་སོན་གྱིས་ད་གསུངས་ཡོད་དེ་ནིའུ་ཡོག་གི་ཚོགས་འདུ་ཞིག་ལ་ད་ལྟ་དཔེ་མཚོན་དེ་ཕྲུ་གུ་ལོ་4་ལ་དེ་འདྲའི་ཅིག་ལ་བརྟག་དཔྱད་བྱས་ཏེ་ད་ཕྱི་ཟླ་10་པའི་ནང་ལ་ཡོད་གསུངས་སོང་ཁོ་རང་གིས། དགེ་སློང་ལགས་འདི་འདྲ་ཡིན་དུས་ཙམ་པ་དཔེར་ན་ད་ཕྲུ་གུ་ལོ་4-5་ལ་ད་སྒོམ་ཟེར་ལབ་ཀྱི་ཡོད་མ་རེད་དེ་ཡིན་ན་བསམ་བློ་བཏང་སྟངས་ཀྱི་ཀོན་ཊེམ་པ་ལེ་ཊིབ་རང་གི་ད་ཅིག་གི་བསམ་བློ་ལ་འགྱུར་བ་བཏང་ཡ་ཅིག་ལབ་ཀྱི་ཡོད་རེད་པ། ད་འདི་འདྲའི་ཆེད་དུ་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་བཀའ་གནང་ཡ་དེ་སེ་ཀུ་ལར་ཨེ་ཐིག་སི་གསུང་ཡ་ཅིག་མིའི་སྤྱི་ཚོགས་ཡར་རྒྱས་གསུང་ཡ་དེའི་ཐོག་ལ་ཚན་རིག་པས་ད་དཔེར་ན་རི་ཅར་ཌི་ཌེ་ཝིཌ་སོན་ཁོང་ཚོས་དོ་སྣང་བྱེད་ཀྱི་ཡོད་ན་ཚན་རིག་པ་གཞན་དག་འདིའི་ཐོག་ལ་དོ་སྣང་བྱེད་མཁན་མང་རུ་འགྲོ་ཡ་དང་འདིའི་ཤུགས་རྐྱེན་འདི་སྐྱབས་མགོན་རིན་པོ་ཆེ་ད་ལྟ་འདི་སེ་ཀུ་ལར་ཨེ་ཐིག་སི་ཆོས་ལུགས་ལ་ངེས་པར་བརྟེན་མི་དགོས་པའི་ཐོག་ནས་ཅིག་བཟང་པོའི་སྤྱོད་པ་ཚོ་ཡར་རྒྱས་བཏང་ཡ་འདི་ལ་ཤུགས་རྐྱེན་ག་ ད་འདི་མ་གཏོགས་འགྲོ་ས་ཡོད་མ་རེད། དཔེར་ན་ཕ་རན་སི་གི་ལོ་ཕ་རན་སི་སྔ་མ་ནས་ད་གཞུང་གང་ཆོས་འདི་ད་ཁ་ཁ་བྱས་ནས་ལོ་མང་པོ་འགྲོ་སོང་། ད་འདི་ལ་གང་སོ་གལ་ཆེན་པོ་ཆགས་འདུག་འདི་ལ་ཏོག་ཙམ་ཆོས་ག་རེ་ཡིན་ན་ཏོག་ཙམ་སློབ་གྲྭ་ནང་ལ་འཛུལ་དགོས་ན་རྩ་ནས་འགྲོ་གི་མ་རེད། ད་འདི་སེ་ཀུ་ལར་ཨེ་ཐིག་སི་གཉིས་མི་ཞིག་ཡོད་དགོས་རེད། ཡིན་ནའང་ད་ཚན་རིག་པ་དང་ནང་སོ་མཉམ་དུ་གི་ཡུན་རིང་པོ་གི་ད་ཀོ་ལ་བོ་རེ་ཤན་ད་བྱེད་དུས་སྐབས་སུ་ད་ནང་པའི་ནང་སོ་ཐབས་ཤེས་བྱེད་ཡ་ལ་ད་རྒྱལ་བ་རིན་པོ་ཆེ་གསུང་ཡ་ལ་བུ་དིསི་སའི་ཡན་སི་དེ་ཐུན་མོང་རེད། འཛམ་བུ་གླིང་གི་ཐུན་མོང་རེད། དཔེར་ན་ཕི་ཟིག་སི་ནང་ལ་ཧྥ་རན་སི་ན་ཇ་པན་གི་ཚན་རིག་པ་དེ་པར་ཊི་ཀལ་ཨ་ཊོ་མིག་པར་ཊི་ཀལ་གསར་པ་བྱུང་ན་ཡང་ན་ཡོད་ཡང་ན་མེད་མ་གཏོགས་པར་ཊི་ཀལ་ཁོ་རང་ཧྥ་རན་སི་པར་ཊི་ཀལ་མ་རེད་བ། དེང་སང་གི་ནང་སོའི་ནང་པའི་གི་ལོ་བརྒྱ་ཕྲག་མང་པོ་གི་ཉམས་ལེན་བྱས་ནས་སེམས་ཀྱི་འགྲོ་སྟངས་དེ་ཧ་ཡང་ན་བདེན་པ་རེད་ཡང་ན་བདེན་པ་མ་རེད། བདེན་པ་ལ་སུ་ལ་བདེན་པ་ཡོང་གི་རེད་བ། དེ་ཡིན་ཙང་སེ་ཀུ་ལར་ཨེ་ཐིག་ནང་ལ་འགྲོ་གི་རེད། དགེ་བཤེས་ལགས་འདི་སྐོར་སེ་ཀུ་ལར་ཨེ་ཐིག་སི་སྐོར་གསུངས་ཡོད། དཔེར་ན་ད་ལྟ་མའིན་ཌི་ཨེན་ཌི་ལའིཕ་གི་ཨིན་སི་ཊི་ཊུ་ཊི་ད་འདི་སྐྱབས་མགོན་རིན་པོ་ཆེའི་ཚན་རིག་པ་དང་འབྲེལ་བ་གནང་ཡ་དང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་སེ་ཀུ་ལར་ཨེ་ཐིག་སི་འདི་ཁྱབ་སྤེལ་གནང་ཡ་ལ་ད་རྣམ་པ་ཚོའི་ལྟེ་གནས་ཁང་འདི་ཨིན་སི་ཊུ་མེན་ཊལ་གལ་ཆེན་པོ་ཞེ་པོ་ཅིག་འདི་ཁྱབ་སྤེལ་གནང་ཡ་གལ་ཆེན་ཆགས་བསྡད་ཡོད། ད་ལྟ་དཔེར་ན་དགེ་སློང་ལགས་བཀའ་མོལ་གནང་དུས་ཅིག་གིས་ཤིང་རྟ་རིག་པའི་མ་གཏན་ལ་ཕབ་ཙམ་པ་ཆོས་ལུགས་ཁས་ལེན་གྱི་ཡོད་མ་རེད་དེ། ཡིན་ནའི་དཔེར་ན་མི་བོད་པའི་སྒོམ་གྱི་ཉམས་ལེན་ད་བོད་པའི་སྒོམ་ཟེར་ནང་པའི་སྒོམ་གྱི་ཉམས་ལེན་འདི་ཕྲུ་གུ་ཆུང་ཆུང་ཅིག་ལ་བསླབ་པ་ཡིན་ནའི་ཕྲུ་གུའི་སེམས་ལ་འགྱུར་བ་འགྲོ་ཡ་ཅིག་བཤད་དུས་ཙམ་པ་འདི་ད་སེ་ཀུ་ལར་ཨེ་ཐིག་སི་འདིའི་ཐོག་ལ་ཡ་འཛམ་བུ་གླིང་གི་ངོས་ལེན་བྱེད་མཁན་ད་དཔེར་ན་ད་རྒྱུན་རིང་པོ་ལོ་30་ལྷག་ཙམ་སྐྱབས་མགོན་རིན་པོ་ཆེ་ཚན་རིག་པ་དང་འབྲེལ་བ་གནང་པ་འདིའི་རྐྱེན་གྱིས། སྤྱི་ཚོགས་ནང་ལ་འཕོ་འགྱུར་ཤུགས་རྐྱེན་ཅིག་ག་ལེ་ཐེབས་ཀྱི་ཡོད་པའི་རྟགས་མཚན་གསལ་པོ་ཞིག་ཐོན་གྱི་ཡོད་ན་རྣམ་པ་ཚོ་དགོངས་ཚུལ་ག་རེ་ཡིན་ན་དེ། ཡིན་དང་ཡིན། ད་ལྟ་དགེ་སློང་ལགས་གསུངས་པ་ནང་བཞིན་རེད། ད་ལྟ་རྒན་བདག་ལགས་གསུངས་སོང་། ད་ལྟ་སྐུ་མདུན་གྱིས་འཛམ་བུ་གླིང་སྤྱིའི་གི་བདེ་དོན་ཐོག་ལ་ཡང་དགོངས་བཞེས་ཡོད་ན་མེད་ན་གཅིག་དེ་གང་ལྟར་ད་དམིགས་བསལ་ཆོས་ལུགས་ཀྱི་ལྟ་བ་བྱེ་བྲག་པ་ཅིག་ལ་ལྟོས་མི་དགོས་མཁན་གྱི་གང་ལྟར་བླང་དོར་དང་ཡ་རབས་སྤྱོད་བཟང་ཅིག་ཁྱབ་སྤེལ་བྱས་ཏེ་དགོངས་དོན་དགོངས་བཞེས་རྒྱ་ཆེན་པོ་ཡོད་རེད། ད་དེའི་ཐོག་ལ་ཡང་བཀའ་རྩོམ་འགའ་མང་པོ་གནང་ཡོད་རེད། ད་ལྟའི་འདིའི་ཐོག་ལ་ཡང་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་དེའི་དགོངས་གཞི་ལ་ཡང་ཕྲུ་གུ་ཆུང་ཆུང་འཛིན་གྲྭ་དང་པོ་ནས་ད་སྔོན་འགྲོའི་འཛིན་གྲྭ་ནས་ཨ་ནི་མཐོ་སློབ་བར་དུ་ད་ག་ད་ཅིག་རིམ་གྱིས་ཁྱབ་པའི་ཅིག་སློབ་ཚན་ཅིག་དགོས་ཀྱི་ཡོད་དེ། ད་སློབ་ཚན་སྒྲིག་ཡ་དེ་དཀའ་ངལ་འཕྲད་ས་དེ་འཕྲད་ཀྱི་ཡོད་རེད། ད་ག་ད་སློབ་ཚན་སྒྲིག་པ་སྐབས་ལ་ཡ་ག་ད་སྤྱི་བཏང་དཔེར་ན་དེང་སང་དེང་རབས་ཀྱི་སློབ་སྦྱོང་ཆགས་པ་ཡིན་ན། ད་སྐུ་མདུན་དགོངས་བཞེད་འདིར་བཞག་དེང་རབས་ཀྱི་སློབ་སྦྱོང་ཆགས་བཞག་པ་ཡིན་ན་ཨ་ནི་ཅིག་ ལུང་པ་འདི་གི་དེང་རབས་ཀྱི་སློབ་སྦྱོང་དང་ལུང་པ་ཕ་གི་དེང་རབས་ཀྱི་སློབ་སྦྱོང་ལབ་ཡ་ཡོད་མ་རེད། ལུང་པ་དང་སྤྱི་ཚོགས་དང་སྐད་ཡིག་སྐད་ཆ་ཡོད་མ་རེད། དེང་རབས་ཀྱི་སློབ་སྦྱོང་དེ་ཚང་མ་ལ་སྤྱི་ཁྱབ་རེད་བ། དེ་ནང་བཞིན་ད་ནི་དེ་ཆོས་ལུགས་ཀྱི་ལྟ་བ་ལ་ལྟོས་མི་དགོས་མཁན་གྱི་ཆོས་དད་ལ་དམིགས་བསལ་ལྟོས་མི་དགོས་མཁན་གྱི་ད་བླང་དོར་གྱི་ཚུལ་དེ་བྱུང་བ་ཡིན་ན་དེ་ནང་བཞིན་ཅིག་དེང་རབས་ཀྱི་སློབ་སྦྱོང་ནང་བཞིན་ཅིག་གི་སྤྱི་ཚོགས་དེ་དང་རིག་གཞུང་དེ་དང་སྐད་ཡིག་དེ་ཆོས་ལུགས་དེ་སྐད་ཆ་མ་དགོས་བྱས། ཆོས་དད་ཆོས་ཁས་ལེན་ན་མེད་ན་ཚང་མ་ལ་ཁྱབ་ཐུབ་མཁན་ཅིག་གི་ཐོག་ལ་བསླབ་དགོས་དུས་སྐོར་ལ་ད་འདི་ཅིག་སློབ་ཚན་རང་སྒྲིག་སྟངས་ཀྱི་ཐོག་ལ་ཡ་དཀའ་ངལ་ག་རེ་འཕྲད་དགོས་རེད་ལབ་ཡོད་ན། ད་ཆ་རྐྱེན་ཁ་ཤས་ཚང་དགོས་རེད། ད་དེ་ཡིན་ཙང་ད་ལྟ་ཚན་རིག་གི་ཐོག་ལ་ཡ་སྐུ་མདུན་ཐུགས་སྣང་ཤུགས་ཆེན་པོ་གནང་དགོས་པའི་རྒྱུ་མཚན་གཅིག་དེ་ཚན་རིག་གི་ལམ་ནས་གང་ལྟར་ཅིག་སྙིང་རྗེ་རེད། གཞན་ཕན་རེད། བྱང་ཆུབ་ཀྱི་གང་ལྟར་བྱང་ཆུབ་སེམས་ད་ཆུ་ནང་པ་རང་ཐུགས་མ་ཆགས་དགོས་རེད། ད་སྙིང་རྗེ་དང་གཞན་ཕན་གྱི་བློ་དང་བདེ་སྐྱིད་དེ་ཨ་ནི་ཅིག་དྲན་པ་ཉེ་བར་བཞག་པ་དང་དེ་ཚོའི་ཐོག་ལ་ཡ་ཅིག་འཕྲོད་བསྟེན་དང་ཨ་ནི་སེམས་སྐྱིད་མ་སྐྱིད་དང་ཨ་ནི་ཡང་ཅིག་ཡིད་ཆེས་དྲན་པ། ཡུལ་ལ་ཡ་དྲན་པ་བརྟན་པོ་ཉར་ཡ་དང་སེམས་གཅིག་པ་ཉར་ཡ་དེ་འདྲའི་གི་ཐོག་ནས་ཕན་ཐོགས་ཡོད་པ་དང་དེ་འདྲའི་གི་གྲུབ་འབྲས་ད་རབ་དང་རིམ་པ་མང་པོ་ཐོན་གྱི་ཡོད། ལྷག་པར་བདེ་སྐྱིད་དང་འབྲེལ་བ་ཤུགས་ཆེན་པོ་ཡོད་པ་ཅིག་སོ་སོའི་བདེ་སྐྱིད་དང་འབྲེལ་བ་ཤུགས་ཆེན་པོ་ཡོད་པ་མང་པོ་ཐོན་གྱི་ཡོད་དུས་ད་དེའི་རིགས་དེ་ཚན་རིག་གི་ཐོག་ནས་ཤེས་པ་མང་པོ་བྱུང་བ་ཡིན་ན་ད་མི་དཀྱུས་མ་ཚོ་གང་ལྟར་ཆོས་དད་ཡོད་ནས་མེད་ནས་ཚན་རིག་གི་ཐོག་ནས་ཨ་ནི་དཔྱད་པ་བྱས་པའི་གྲུབ་དོན་རྙེད་བཞག་པ་ཅིག་དངོས་མཐོང་གང་ལྟར་ར་སྤྲོད་བྱུང་བ་ཡིན་ན་དེའི་ཚོད་ཀྱི་དེང་རབས་ཀྱི་མི་ཚོ་ལ་ཡང་ག་རེ་བྱས་ན་ཡང་སེམས་ཤུགས་རུ་དང་ཡིད་ཆེས་རྙེད་ཡག་གི་གཞི་ཡོད་དུས་ག་ལ་ད་དེའི་གཅིག་བྱས། ད་དེའི་སྒང་ལ་ཡ་ད་དཀའ་ངལ་ག་པར་འཕྲད་ཡོད་རེད་ཟེར་ལབ་ན་ད་དེའི་སློབ་ཚན་དེ་མི་གང་དང་གཞན་ཕན་དང་ཡར་སྤྱོད་དང་གང་ལྟར་ཅིག་བཟོད་པ་སྒོམ་སྟངས་དང་ཡང་དེ་ཡང་སྙིང་སྟོབས་གས་སྐྱེ་དགོས་རེད་བ། སྙིང་སྟོབས་ཅིག་སྐྱེ་དགོས་ཀྱི་ཡོད་རེད། ཨ་ནི་ཡང་དྲན་པ་བསྟེན་སྟངས་དང་དེ་གྱད་དེ་ད་མི་ནི་ཡང་སྔོན་འགྲོའི་རིམ་པ་ནས་ཡར་བསླབ་དགོས་དུས་ག་ལ་ད་སྤུ་གུ་ཀླད་པ་འཚར་ལོངས་བྱེད་ཡག་གི་ཚན་རིག་གི་ཐོག་ནས་ག་ལ་གང་འཚམ་ཅིག་དེ་ནང་འབྲེལ་བ་མ་བྱུང་ན་ད་ཚད་མཐོ་པོ་ཅིག་མི་གི་སྤུ་གུ་ཆུང་ཆུང་སྒང་ལ་བསླབ་ཡོད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་ཚོ་ད་དེང་རབས་ཀྱི་ཚན་རིག་ནང་ལོགས་ལ་ཡང་སྤུ་གུའི་འཚར་ལོངས་ཀྱི་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་ཀླད་པའི་གང་ལྟར་ནུས་ཤུགས་དང་བྱེད་ལས་འགྱུར་ཁྱད་གང་འདྲ་འགྲོ་གི་ཡོད་མ་ཡོད་ད་Developmental Psychology དེ་ཚོ་དང་འབྲེལ་བ་བྱས་བྱས་ཨ་ནི་མི་གི་དང་དགོས་མཁོ་དང་བསྟུན་ནས་སྤུ་གུའི་ནུས་པ་དང་བསྟུན་བྱས་ཨ་ནི་ལོ་རིམ་གྱིས་ཡར་ཡར་ཡར་ནུས་པ་ཆེ་རུ་ཆེ་རུ་འགྲོ་དུས་སྐབས་དེའི་ཚོད་ཀྱིས་ཨ་ནི་ཡང་གཏིང་ཟབ་རུ་ཟབ་རུ་ཟབ་རུ་བཏང་ཡས་ཀྱི་ཐབས་ཤེས་བྱེད་དགོས་འདུག་ད་ལྟ་དཀའ་ངལ་འཕྲད་ས་དེ་འཕྲད་དགོས། ད་འདི་གང་ཡིན་ཟེར་ན་ལམ་སང་གཅིག་གིས་བཟོས་བཞག་ན་འགྲིག་གི་ཡོད་མ་རེད། ད་མང་པོ་ཅིག་ཚུགས་ཚོགས་ད་དེ་ལ་ཡ་ཨ་ནི་སེམས་དང་སྲོག་གི་ཚོགས་པའི་བཟོ་འདྲ་ཅིག་གི་ཐོག་ནས་འགན་འཁྱེར་ཐུབ་པ་ཡིན་ན་སེམས་དང་སྲོག་གི་ཚོགས་པ་ལ་ཡ་ཆེ་མཐོང་ཡག་པོ་ཡོད་རེད། གང་ལྟར་ལྷག་པར་དུ་ཨ་ནི་སེམས་དང་སྲོག་གི་ཚོགས་པའི་ནང་ལོགས་ལ་ཡ་ཚན་རིག་པ་སྟོང་ཕྲག་མང་པོ་ཅིག་འདི་ནང་ཁོངས་གཏོགས་ལ་འབྲེལ་བ་ཡོད་དུས་ག་ལ་ཨ་ནི་སེམས་དང་སྲོག་གི་ཚོགས་པའི་ཐོག་ནས་འགན་འཁྱེར་བ་ན་ཨ་ནི་དེ་ལ་ཡང་ཡིད་ཆེས་བྱེད་ཡ་དང་བརྩི་མཐོང་བྱེད་ཡ་དང་ད་ལྟ་བར་དུ་སེམས་དང་སྲོག་གི་ཚོགས་པའི་ཐོག་ནས་ལས་ཀ་བྱས་བཞག་པ་ཚང་མ་ལས་ཀ་སྤུས་དག་པོ་དང་ཚད་མཐོ་པོ་རྐྱང་རྐྱང་བྱས་བཞག་ཡོད་དུས་ག་ལ་ད་ཁ་སང་ཕྱི་ཟླ་10པ་ནང་ལ་ཡ་སྐུ་མདུན་ནིའུ་ཡོག་ཆིབས་བསྒྱུར་སྐབས་དེ་སེམས་དང་སྲོག་གི་ཚོགས་འདུའི་སྐབས་དེ་བཀའ་མོལ་བྱུང་བ་ནང་བཞིན་གྱི་ཨ་ནི་དེའི་གཞུག་གུ་སེམས་དང་སྲོག་གི་ཚོགས་པའི་འགན་འཛིན་ལྷན་ཚོགས་ཚོགས་ད་ད་ལན་དེ་སྐུ་མདུན་བཀའ་ནན་པོ་གནང་སོང་། དེའི་དགོངས་བཞེད་སྔས་མ་ནས་རྒྱ་ཆེན་པོ་ཡོད་རེད། ད་ད་ལན་ཅིག་ཚན་རིག་གི་ཐོག་ནས་ཀླད་པའི་འགྲོ་སྟངས་དང་སེམས་ཀྱི་འགྲོ་སྟངས་དང་ཨ་ནི་བློ་སྦྱངས་པའི་ཐོག་ནས་འགྱུར་ཁྱད་འགྲོ་གི་ཡོད་པའི་སྐོར་དེ་ག་ལ་གང་འཚམ་ཚད་མཐོ་པོ་སླེབས་ཡོད། ག་ལ་གང་འཚམ་སླེབས་ཡོད་པ་ཡིན་ཙང་ད་ད་ལྟའི་དུས་ཚོད་འདི་སེམས་དང་སྲོག་གི་ཚོགས་པའི་འགན་ཅིག་འཁྱེར་བྱས་ད་ད་ལྟ་འདི་Secular Ethics ཆོས་དད་མེད་པའི་ཆོས་དད་ལ་ལྟོས་མི་དགོས་པའི་བླང་དོར་གྱི་ཚུལ་དེ་ལ་ཡང་ང་ཚོས་སློབ་ཚན་བཟོ་ཡས་དེ་ཐོག་ལ་ཡང་ཐབས་ཤེས་བྱས་མི་འདུག་པས། ད་ཁ་སང་སྐད་ཆ་བྱུང་བཀའ་མོལ་བྱུང་བྱུང་སོང་ལ་ད་ལན་ང་ཚོས་ཐག་གཅོད་བྱས་བྱས་ད་ད་ལན་འདི་ལས་འགུལ་ཆེན་པོ་ཅིག་སྤེལ་ཡག་གི་ཐུགས་གཏན་འཁེལ་བ་རེད། དགེ་སློང་ལགས། དཔེར་ན་དྲི་བ་གཉིས་སོ། དཔེར་ན་ད་ལྟ་ཐུབ་བསྟན་སྦྱིན་པ་ལགས་བཀའ་གནང་ཡ་འདི་ནུབ་ཕྱོགས་ནང་ལ་གཅིག་ནས་ད་ལྟ་སློབ་ཚན་སྒྲིག་ཡག་ཐོག་ལ་དཀའ་ངལ་ཡོད་དེ། གཉིས་ནས་ད་secular ཟེར་ཡ་གི་ཚིག་ཁོ་རང་ཐོག་ནས་ཡང་ལོ་མང་པོ་ཞེ་པོ་ཅིག་གོམས་གཤིས་མེད་དེ་སྐྱབས་མགོན་རིན་པོ་ཆེ་ག་དུས་ནས་འགྲེལ་བཤད་སྐྱོན་དགོས་འདུག་secular ཟེར་ཡ་འདི་ཆོས་ལུགས་སུ་གཅིག་ལ་ཡང་ག་ཚོད་རེད་མ་གུས་པ་དང་ཅིག་ཆོས་ལུགས་ཕན་ཐོགས་མེད་པ་འདི་འདྲས་གས་མེད་གསུང་ཡ་ཅིག་ཅིག་ནུབ་ཕྱོགས་ནང་ལ་འདི་acceptance བྱ་ཡ་ཅིག་ཁོ་ཚོས་འདི་དགོས་མཁོ་བྱམས་པ་སྙིང་རྗེ་སྤྱི་ཚོགས་ཡར་རྒྱས་ཟེར་དེ་ཚང་མས་དགོས་མཁོ་བརྩི་གི་ཡོད་རེད་པ། ད་འདི་ལུང་པ་ཁྱད་པར་ཞེ་དྲག་ཡོད་རེད། ལགས་ལགས། ལུང་པ་གི་དེ་བས་ཆོས་ལུགས་དཔེ་མ་སྲིད་ཤུགས་ཆེན་པོ་ཡོད་དུས་སྐབས་སུ་secular ཁོ་རང་ཚོ་ཡང་ཇི་ལྟར་དགའ་གི་མ་རེད། ཡང་དཔེར་ན་ཡུ་རོབ་ཀྱི་ནུབ་ཕྱོགས་འདྲ་བོ་ཡིན་ན་ད་secular ཡིན་ན་དཔེ་དགའ་གི་རེད། ཆོས་ལུགས་ཀྱི་སྐད་ཆ་ཡོང་ན་ཡང་འགྲིག་གི་མ་རེད། དཔེར་ན་ད་སློབ་སྦྱོང་གི་སྐབས་སུ་ལ་ད་སྔ་མ་དེ་མི་བཟང་པོ་བཟོ་ཡ་ལ་ད་ཆོས་ལུགས་ཀྱི་གཙོ་བོ་ལས་འགན་རེད་བ། རེད་བ། ད་ཆོས་ལུགས་ཀྱི་education དེ་ཕི་རེད། ད་དེང་སང་གི་ད་ལོ་རྒྱུས་དང་རྩིས་རྒྱག་ཡ་དང་ད་རིག་པ་སྦྱོང་ཡ་དང་ད་མི་བཟང་པོ་བཟོ་ཡ་ལ་ད་ཕལ་ཆེར་འདི་ན་གང་ཡོད་མ་རེད། ད་དེང་སང་གི་ད་སེ་ཀུ་ལར་ཨེ་ཐིག་སི་ཐོག་ལ་འགྲོ་ན་མ་གཏོགས་འདི་ལ་འདིའི་སྐོར་ལ་མི་བཟང་པོ་བཟོ་ཡ་གི་སློབ་ཚན་ནང་ལ་ཚུད་ཡོང་ཡ་ད་ཐབས་ཤེས་བྱེད་ཡ་ཡོད་མ་རེད། ད་འདི་དེང་སང་ཁོ་རང་ཚོ་འདི་ལ་དོ་སྣང་བྱེད་ཀྱི་འདུག་འདི་ནང་ལ་ཨིན་ཝོལབ་དཔེར་ན་ད་ལྟ་ཚན་རིག་པ་ཨ་ནི་ཨེ་ཇུ་ཀེ་ཤན་ནས་ད་ལྟ་ཅིག་སློབ་སྦྱོང་སྤྲད་མཁན་ཨ་ནི་ཅིག་གི་གཞུང་གི་དབང་འཛིན་པ་རེད་བ། ད་གྲོས་ཚོགས་འཐུས་མི་ད་འདི་གའི་མང་པོ་ཞེ་པོ་ཅིག་ཨིན་ཝོལབ་དགོས་འདུག་དགེ་སློང་ལགས་ཀྱིས་འདིའི་ཐོག་ལ་གཟིགས་ཚུལ་འདི་ཏན་ཏན་ག་ལེ་ག་ལེ་སྤྱི་ཚོགས་ནང་ལ་འདི་མེད་ན་ད་ལྟ་གསུངས་པ་རེད། ད་འདི་མེད་ན་འགྲིག་ཡ་ཡོད་མ་རེད་གསུངས་པ་རེད་བ། ཅིག་གི་དུས་ཚོད་ཅིག་མགྱོགས་པོ་ཅིག་གི་ནང་ལོགས་ལ་ཡ་འགྱུར་བ་ཆེན་པོ་ཅིག་ག་ད་སློབ་སྦྱོང་གི་ལམ་ལུགས་སློབ་སྦྱོང་སྤྲད་ཡ་གི་ལམ་ལུགས་ཨེ་ཇུ་ཀེ་ཤན་སིས་ཊེམ་ཁོ་རང་ལ་འགྱུར་བ་ཅིག་འགྲོ་གི་རེད་དགོངས་ཀྱི་ཡིན་ན། ད་དཔེར་ན་ནང་པའི་ཆོས་ནང་ད་ང་ཚོ་ཞབས་ཕྱི་ཞུ་ཡ་ད་དངོས་གནས་ཁ་ཡོད་ལག་ཡོད་ཅིག་ང་ཚོ་ནུས་པ་ད་ཞིག་ཡོད་རེད་བ་ལ། ཡིན་ནའང་ཁོ་ཚོ་དང་པོ་ཏོག་ཙམ་དོགས་པ་ཟ་གི་ཡོད་རེད་བ་ལ། ད་ལོ་མང་པོ་གི་རྒྱལ་བ་རིན་པོ་ཆེ་སེ་ཀུ་ལར་ཨེ་ཐིག་ཐོག་ལ་འོ་རེད་ཅིག་མང་པོ་སོང་རེད་བ་ལ། ད་ཕལ་ཆེར་མང་ཆེ་བ་ད་འོ་ད་བདེན་པ་ཡིན་ས་རེད་ཟེར་ཁོ་ཚོ་ཁས་ལེན་རེད། དེ་ཡིན་ཙང་གི་ད་པོ་ལི་ཊི་ཤན་ཡིན་ན་གང་ཡིན་ན་ཁོང་ཚོ་ཏོག་ཙམ་ད་སང་སེམས་པ་གུ་ཡངས་པོ་འདྲ་ཞིག་རེད། དཔེར་ན་ཨིང་ལན་འདྲ་པོ་ཞིག་ཡིན་ན་ད་སློབ་གྲྭ་མང་པོ་ནང་ལ་གི་མའིན་ཕུལ་ནེས་དང་ཨི་མོ་ཤི་ནལ་བྷེ་ལེན་སི་ཟེར་མཁན་དང་དེ་བྱམས་སྙིང་རྗེ་དེ་གཞན་ཕན་ལ་དེ་སྒོམ་ཡ་དེ་ཅིག་བྱས་ད་དེ་ཁོང་ཚོ་ད་དེ་ཚང་ཀུ་རི་ཀུ་ལམ་ནང་ལ་བཙུགས་ཚར་རེད། དེ་ནས་ཧྥ་རན་སི་ལ་གཞི་ནས་ཅིག་དེ་གོ་སྐབས་ད་ཅིག་བྱུང་གི་འདུག་དཔེར་ན་བློན་པོ་འགའ་ཤས་ང་དེ་སྐད་ཆ་བཤད་དུས་སྐབས་སུ་ཨོ་འདི་ད་དཔེ་མ་སྲིད་ཡག་པོ་རེད། ད་ནང་སྲིད་གང་འདྲ་བེད་སྤྱོད་བཏང་ཐུབ་ཀྱི་རེད། ད་ག་ལེ་ག་ལེ་ཅིག་དོ་སྣང་ཅིག་དངོས་གནས་ཡོང་གི་འདུག་སྔ་མ་ནས་ད་རྩ་ནས་ལྟ་གི་མ་རེད། ད་དེང་སང་དངོས་གནས་དོ་སྣང་བྱེད་ཀྱི་འདུག་ད་ཚགས་པར་ནང་ལ་དེ་སྒོམ་ཡག་གི་ཕན་ཡོན་ཡོང་གི་འདུག་ཡང་ནས་ཡང་དུ་ཐོན་གྱི་ཡོད་རེད། དེ་ཚན་རིག་པ་མཉམ་དུ་གི་འགྲོ་སྟངས་དེ་ད་སྐད་གྲགས་ཆེར་ཆེར་འགྲོ་གི་འདུག་ད་གཙོ་བོ་དེ་སེམས་དང་སྲོག་གི་ཚོགས་པ་ལ་བཀའ་དྲིན་དངོས་གནས་ཤིག་དེ་གི་འབྲས་བུ་རེད། དེ་ཡོ་རོབ་ད་ལྟ་ནང་སུ་ཡང་ལ་ཅིག་ཚུགས་རེད། ད་འདི་ག་ལེ་ག་ལེ་དེ་འགྲོ་གི་འདུག་ད་ལམ་སང་ལམ་སང་ནང་སུ་ད་འགྱུར་འདུག་མི་འདུག་བ། ཁ་ཤས་ལོ་10་20་དེ་ནི་དེ་ཁོ་རང་ཚོ་ད་རེད་འགྲོ་སྟངས་དང་གོམས་གཤིས་ད་འདི་འགྱུར་དགོས་ཀྱི་འདུག་བ། རྣམ་པ་གཉིས་བཀའ་མོལ་ཞུ་ཡ་ད་ཞེ་པོ་ཅིག་མང་པོ་ཡོད་རེད། ཡིན་ནའི་ད་ཡང་དུས་ཚོད་ཀྱི་ཆ་ངས་དགེ་བཤེས་ལགས་རྣམ་པ་གཉིས་དེ་ཡོད་དུས་ཙམ་པ་བཀའ་འདྲི་འདི་ཞུ་འདོད་བྱུང་། ད་ད་རེས་དེ་གའི་གོང་ལ་ཡ་ལོ་རྒྱུས་ཀྱི་རང་བཞིན་ལྡན་པ་ག་འདྲ་ཅིག་ལ་ཡ་ག་རེ་འདི་ལོ་རྒྱུས་རང་བཞིན་ལྡན་པ་ངོས་འཛིན་གནང་གི་ཡོད་ན་གསུང་དུས་ཙམ་པ་དཔེ་མཚོན་གཅིག་ལ་དཔེར་ན་ད་ལོ་དབྱར་ཁ་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་དབུ་བཞུགས་ཐོག་ལ་ད་ཅིག་དགེ་ལུགས་པ་སྤྱིའི་སློབ་སྦྱོང་གི་འགྲོ་སྟངས་ནང་ལོགས་ལ་ཡ་ད་ཚན་རིག་པ་འདི་ཚན་རིག་གི་སློབ་སྦྱོང་འདི་ཡ་སློབ་ཚན་ཁོངས་ལ་ཡ་བསྒྲིགས་པ་རེད་ཟེར་གསུངས་པ་རེད། ཁ་སང་ངས་འདི་བཀའ་འདྲི་ཞུ་འདོད་བྱུང་། བཀའ་འདྲི་ཞུས་པ་ཡིན། བསྐྱར་དུ་ཐུབ་བསྟན་སྦྱིན་པ་ལགས་ལ་འདི་བཀའ་འདྲི་ཞུ་ན་ག་རེ་བྱས་ནས་དགོས་ཀྱི་རེད། ད་དེ་ངས་འདུག་བལྟས་པས་ན་སྐུ་མདུན་བཀའ་སློབ་སྔ་ཕྱི་རིམ་པ་མང་པོ་ཞིག་གནང་ཡོད་རེད། དེ་ཚོ་ཅིག་གསན་པ་ཡིན་ན། དེ་ནང་ལོགས་ལ་ཡ་གནད་འགག་ཆེ་ཤོས་ཅིག་ག་རེ་བཀའ་གནང་ཡོད་རེད་ཟེར་ན། སྐུ་མདུན་ནས་ནང་ཆོས་ཀྱི་ཐོག་ནས་ཚན་རིག་ལ་ཡ་དོ་སྣང་བྱེད་ཡ་དང་ཚན་རིག་གི་ནས་བཤད་པའི་རྣམ་གཞག་དེ་ཤེས་དགོས་ཡ་དེ། དངོས་གནས་དྲང་གནས་བྱེད་ཀྱི་ན། ཁོ་སྡེ་ཚན་གསར་པ་ཆགས་ཀྱི་ཡོད་མ་རེད། གང་ཟེར་ན་དེ་སྔ་ཨ་ནི་ནང་ཆོས་ཀྱི་ལྟ་གྲུབ་ཀྱི་ལོ་རྒྱུས་ཀྱི་ཐོག་ནས་བལྟས་པས་ན། དཔེར་ན་སྤྱི་ལོའི་དུས་རབས་འགོ་བཙུགས་མ་ཚུགས་དུ་བ་ནས་ད་མགོན་པོ་ཀླུ་སྒྲུབ་སྤྱི་ལོའི་དུས་རབས་གཉིས་པ་ཟེར་བ་རེད་བ། སྤྱི་ལོའི་དུས་རབས་འགོ་བཙུགས་མ་ཚུགས་དུ་བ་ནས་ག་ནས་ཕ་ཡུལ་གྱི་མཁས་པ་ཆེན་པོ་མགོན་པོ་ཀླུ་སྒྲུབ་རེད། ཨཱརྱ་དེ་བ་རེད། ད་འཕགས་པ་ལྷ། དུས་རབས་བདུན་པའི་ནང་ལ་ཡང་སློབ་དཔོན་ཕྱོགས་གླང་དང་ཆོས་གྲགས། ད་ལྷག་པར་དུ་དུས་རབས་བདུན་པའི་ནང་ལ་ཆོས་གྲགས། དེ་ཚོའི་ལོ་རྒྱུས་ལ་བལྟས་པས་ན། གང་ལྟར་དེའི་ཚེ་དེའི་དུས་ཀྱི་ལྟ་གྲུབ་ཀྱི་རྣམ་གཞག་ལ་ཡང་ཕར་ཚུར་བགྲོ་གླེང་ཤུགས་ཆེན་པོ་བྱས་བྱས། གང་ལྟར་དེ་འདྲའི་གི་ཐོག་ནས་ཨ་ནི་ནང་པའི་ལྟ་གྲུབ་ཡར་རྒྱས་ཆེན་པོ་ཞེ་པོ་ཕྱིན་ཡོད་རེད། དེ་གང་ལྟར་གཞན་གྱིས་བཤད་པའི་བཤད་པ་དེ་གའི་ལ་ཡང་དོ་སྣང་བྱེད་དགོས་དེ་ནང་པ་རང་གི་ལོ་རྒྱུས་ཀྱི་ཐོག་ནས་ཡོད་པ་རེད། གཉིས་ཐད་ནས་གང་ལྟར་ཅིག་ནང་ཆོས་ཀྱི་ཐོག་ནས་བཤད་ཡོང་དུས་ག་ལ་གང་ལྟར་སྡུག་བསྔལ་གྱི་རྩ་བ་མ་རིག་པ་རེད། མ་རིག་པའི་གཉེན་པོ་རིག་པ་ཡེ་ཤེས་རེད། འདི་ཁ་ནས་རྟག་པར་བཤད་བསྡད་ཡོད་དུས་ག་ལ་ད་རིག་པ་ཡེ་ཤེས་ལབ་དུས་ག་ལ་ནི་གང་ལྟར་ཤེས་བྱ་ཤེས་དགོས་ཀྱི་ཡོད་རེད་བ། ད་ཤེས་བྱ་ཤེས་པའི་ཐབས་ལམ་འདི་ཡང་ན་མངོན་སུམ་ཡང་ན་རྗེས་དཔག་བརྒྱུད་འགྲོ་ན་མ་གཏོགས་མེད་དུས་ག་ལ། ད་འདིའི་དཔྱད་པ་བྱེད་ཡོང་དུས་ག་ལ་ད་དངོས་ཁམས་རིག་པའི་ག་དེ་ང་རང་ཚོ་ཆོས་མངོན་པའི་ནང་ལོགས་ལ་ཡ་གཟུགས་ཅན་གྱི་ཆོས་རྩོམ་བྱེད་ཀྱི་ག་ད་ཅིག་རྩ་བའི་རྩོམ་གཞི་རྡུལ་ཕྲན་གྱི་སྐོར་རེད། རྡུལ་ཕྲན་དེ་ཚོ་མཐའ་མའི་བྱུང་ས་དེ་འབྱུང་བཞིའི་རྡུལ་རེད། ད་དེ་ཨ་ནི་ཕྲ་མོ་བསགས་པ་ལས་རགས་པ་གྲུབ་སྟངས་དང་དེ་ཚོའི་སྐོར་ལ་ཡ་བཤད་པ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་ཙམ་གཞན་དག་ཕར་བཞག་པས་ནས་སྤྱིར་བཏང་ཕྱིའི་སྣོད་ཀྱི་འཇིག་རྟེན་བྱུང་སྟངས་ཁོ་རང་ལས་བཤད་པ་མང་པོ་བྱེད་ཀྱི་ཡོད་རེད། ད་ཏག་ཏག་བསྡད་མ་བསྡད་ད་དཔེར་ན་ཅིག་རི་རབ་དང་ དེ་ཚོའི་འགྲེལ་བཤད་དེ་ཏག་ཏག་བསྡད་ན་མ་བསྡད་ན་སྤྱིར་བཏང་ཡང་འདི་སྣོད་བཅུད་ཀྱི་འཇིག་རྟེན་འབྱུང་འཇིག་གི་ཐོག་ལ་ཡང་ཚན་རིག་པ་ནང་བཞིན་འདྲ་པོ་ཡོད་དུས་ག་ལ་ད་དེའི་རིགས་དེ་གཟུགས་ཅན་གྱི་ཆོས་ཀྱི་ངོ་བོ། གཟུགས་ཅན་གྱི་ཆོས་ཀྱི་བྱུང་སྟངས། སྣོད་ཀྱི་འཇིག་རྟེན་བྱུང་སྟངས། བཅུད་ཀྱི་འཇིག་རྟེན་བྱུང་སྟངས་དེ་ཚོའི་གྲས་དེ་ནང་པས་སྔས་མ་ནས་དོ་སྣང་བྱས་དང་བྱེད་བཞིན་པ་རེད། གཏན་ལ་ཕབ་དང་ཕབ་བཞིན་པ་རེད། ད་དེང་རབས་ཀྱི་དུས་ཚོད་ལ་ཡ་ཨ་ནི་གང་ལྟར་ད་གང་ལྟར་སྐུ་མདུན་ག་རེ་བཀའ་གནང་དགོས་ཙང་དེ་ཚོའི་གྲས་དེ་ནང་ཆོས་ཀྱི་གཞུང་ནས་བཤད་པའི་ཚན་རིག་གི་རྣམ་གཞག་ཆགས་ཀྱི་ཡོད་རེད། ཆགས་ཀྱི་ཡོད་པ་ཡིན་དུས་ད་དེང་སང་གི་དུས་ཚོད་ལ་ཡ་ཨ་ནི་ཚན་རིག་གི་གཞུང་ནས་ཚན་རིག་གི་རྣམ་གཞག་ཁོངས་གཏོགས་ནས་གང་ལྟར་ཅིག་དངོས་མཐོང་གི་ཆོས་མངོན་གྱུར་གྱི་ཆོས་གཟུགས་ཅན་ལྷག་པར་དུ་གཟུགས་ཅན་གྱི་ཆོས་ཀྱི་ཐོག་ལ་ཡ་ད་འགྲེལ་བཤད་གཏིང་ཟབ་པོ་དང་རྒྱས་པོ་ཞེ་པོ་ཡོད་དུས་ག་ལ་ད་དེ་གྱིས་དེ་ང་རང་ཚོ་ཚུར་ལེན་བཞག་ནས་མ་འགྲིག་པའི་ག་གེ་ཡོད་མ་རེད། ནང་གི་དེ་ཡོད་མ་རེད། དེ་ཚ་དེ་ཚན་རིག་སྦྱང་ཡས་དེ་ཕྱོགས་གཅིག་ནས་བཤད་པས་ན་དེ་སློབ་ཚན་གསར་པ་ལེན་པའི་བཟོ་འདྲ་ཆགས་ཀྱི་ཡོད་རེད། དེ་ཡང་གཏིང་ཟབ་པོ་ཅིག་བསམ་བློ་བཏང་པས་ན་སློབ་ཚན་གསར་པ་ལེན་པ་ཆགས་ཀྱི་ཡོད་མ་རེད། དེ་སྔ་ནས་ང་ཚོས་ནང་པའི་མཁས་པ་ཚོས་དེ་བྱེད་བསྡད་ཀྱི་ཡོད་རེད། དེ་བཀའ་གནང་དུས་ག་ལ་དེ་ངས་བདེན་པ་རེད། ད་ངས་སྒེར་གྱི་ཐོག་ནས་ག་རེ་དྲན་གྱི་འདུག་ཞུས་པས་ན། འདས་པའི་ལོ་རྒྱུས་ཀྱི་མི་སྤྱི་ཚོགས་ནང་ལོགས་ལ་ཡ། སྒྲིག་འཛུགས་གང་དང་གང་ཡིན་ནའི་སློབ་གཉེར་གྱི་སྒྲིག་འཛུགས་ཡིན་ནའི་འདྲ་འདུག་རིག་པའི་གཞུང་ལུགས་ཡིན་ནའི་འདྲ་འདུག་སྒྲིག་འཛུགས་གང་དང་གང་ཡིན་ནའི་དུས་ཀྱི་འགྱུར་བ་ལ་ཡ་བསྟུན་བྱས་འགྱུར་བ་བཏང་མ་ཐུབ་མཁན་རིགས་དེ་གནས་ཐུབ་ཡོད་མ་རེད། དེ་ག་བ་ཡིན་ནའི་འཛམ་བུ་གླིང་གི་ལོ་རྒྱུས་ཁོ་རའི་ནང་ལོགས་དང་རེད། ད་དུས་ཀྱི་འགྱུར་བ་དང་བསྟུན་བྱས་ཨ་ནི་སྒྲིག་འཛུགས་ཁོ་རའི་ནང་ལོགས་ལ་ཡ་ཅིག་འགྱུར་བ་བཏང་ཐུབ་པ་དང་རིག་པའི་འགྲོ་སྟངས་དང་ཤེས་བྱ་གསར་པ་ལེན་ཡག་དང་འདི་ཐུབ་མཁན་གྱི་རིགས་དེ་འཚོ་ཐུབ་ཡོད་རེད། ད་འདི་ཡིན་པ་ཡིན་ཙང་དཔེར་ན་ཡེ་ཤུ་ཆོས་ལུགས་ཆ་བཞག་ན་ད་ཆོས་ལུགས་གཞན་དག་ཐོག་ལ་ཡ་མ་འོས་པ་བཤད་ད་ཡོད་མ་རེད་དེ། ཡེ་ཤུ་ཆོས་ལུགས་ཚན་རིག་གི་རིག་གསར་དར་ཡོང་དུས་ག་ལ་ཡ་འགོག་རྐྱེན་ཤུགས་ཆེན་པོ་བྱས་བྱས། མཐའ་གཅིག་ཏུ་དགག་པ་བརྒྱབ་བྱས་ཚན་རིག་ལ་ཡང་ངོ་རྒོལ་བྱས་པ་ཡིན་ཙང་རིམ་པས་ཡེ་ཤུ་གི་སྤྱི་ཚོགས་ནང་ལོགས་ལ་ཡང་ཆོས་དད་གང་ལྟར་ཞེ་པོ་ཉམས་དགོས་ཡ་གི་རྐྱེན་ཅིག་ཁོ་དངོས་ཡོད་གནས་ཚུལ་དང་ཨ་ནི་མ་བསྟུན་པ་ཡིན་ཙང་། ད་ང་རང་ཚོ་ཆ་བཞག་པས་ནས་དེ་གང་ལྟར་དེ་ནང་པ་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ནང་པ་ཁ་ནས་བཤད་ཚུལ་ལས་གང་ལྟར་ཅིག་མངོན་སུམ་ལ་བསྙོན་པའི་ཨ་ནི་གོ་བ་མཉམ་པོ་རྩོད་ཡ་ཡོད་མ་རེད་ཟེར་ལབ་དགོས་རེད། ཨ་ནི་རིག་པ་གཞི་ལ་བཞག་ནས་འགྲོ་དགོས་ཀྱི་ཡོད་རེད། རིག་པ་མཐར་ཐུག་ས་མངོན་སུམ་གཏུག་དགོས་དུས་ག་ལ་ད་དེ་འདྲའི་གི་རྣམ་གཞག་ལ་ཡང་རྩིས་པོ་བྱེད་དེ་ཉིད་ཀྱི་ཨ་ནི་རིག་པའི་སྒྲིག་འཛུགས་དེ་ནང་ཆོས་ཀྱི་ལྟ་གྲུབ་ཆགས་དུས་ག་ལ་ད་དེ་དུས་ཀྱི་འགྱུར་བ་དང་བསྟུན་བྱས་ཚན་རིག་གི་རྣམ་གཞག་ཡོངས་གྲགས་ཤེས་ཡོན་ཅན་མི་ཚང་མས་ཁས་ལེན་ཐུབ་ཡ་ཅིག་ང་རང་ཚོའི་གདན་སའི་དཔེ་ཆ་ཐོན་མཁན་དངོས་གནས་དྲང་གནས་དཔེ་ཆ་ཡག་པོ་ཅིག་ཨ་ནི་དཔེར་ན་ཁ་གདངས་ཡོང་དུས་ག་ལ་ཡ་ཨ་ནི་སྣོད་བཅུད་ཀྱི་འཇིག་རྟེན་བཤད་པའི་སྐབས་ལ་ད་དུང་གི་ཨ་ནི་འཛམ་བུ་གླིང་ལེབ་ལེབ་རེད། རི་རབ་དཀྱིལ་དེ་ཡོད་རེད། ཉི་མ་དང་ཟླ་བ་གི་འཛམ་བུ་གླིང་སྐོར་ར་རྒྱག་གི་རེད་ཟེར་ལབ་ན་ད་ཤེས་ཡོན་ཅན་གྱི་མི་གཞན་དག་ཅིག་གི་ལམ་སང་ཨམ་ཅོག་གཡུག་གི་རེད་མ་གཏོགས། ད་དེ་རྨོངས་དད་རེད་ཟེར་ལབ་ཀྱི་རེད་བ། ད་དེ་འདྲའི་གི་ཐོག་ནས་འགྱུར་བ་བྱས་གང་ལྟར་ཚན་རིག་དེ་སློབ་ཚན་དེ་ནང་མ་བཅུག་པ་ཡིན་ན་རྗེས་ལུས་ཀྱི་རྣམ་པ་ཆགས་ཀྱི་ཡོད་རེད། དགེ་སློང་ལགས། ཚན་རིག་ལ་སྡེ་ཚན་མང་པོ་ཞེ་ཅིག་ཡོད་རེད། ད་ལྟ་ད་ཀླད་ཁམས་ཚན་རིག་སེམས་ཁམས་ཡང་ཅིག་སེམས་ཁམས་རིག་པ་ཁོ་རང་ཚོའི་ད་ནང་བཞིན་ཕི་སིག་སི་འདིའི་ནང་ནས་ཀོན་ཊམ་ཕི་སིག་སི་ད་སྡེ་ཚན་མང་པོ་ཞེ་ཅིག་ཡོད་རེད། དགེ་སློང་ལགས་ཀྱིས་ཅིག་ཚན་རིག་པའི་སྡེ་ཚན་མང་པོ་ཡོད་པ་འདི་ཚོའི་ནང་ནས་ཡང་ནང་པ་དང་ཅིག་འབྲེལ་བ་ཉེ་ཤོས་ཅིག་ག་རེའི་ཐོག་ནས་ཡོང་ཐུབ་ཀྱི་རེད་དགོངས་ཀྱི་ཡོད་ན། ད་འདི་ལ་ཕྱོགས་གཉིས་ཡོད་རེད། ཐལ་བའི་སྐོར་ལ་ཅིག་ལྟ་གཉིས་ཡིན་པ་ཞིག་དེ་ནས་ཡང་དེ་ཁོ་རང་ཚོ་དེ་ཀོ་ལ་བོ་རེ་ཤན་དང་ཅིག་བྱེད་ཐུབ་ཡ་ལ་སྡེ་ཚན་གཉིས་ཡོད་རེད། དཔེར་ན་ཕི་སིག་སི་ཡིན་ན་ད་དཔེར་ན་ཀོན་ཊམ་ཕི་སིག་འདྲ་བོ་ཡིན་ན་ད་ཁོ་རང་ཚོ་ཟེར་ན་དངོས་གནས་ཟེར་ན་ཨ་ཊོམ་ཟེར་ན་ཁོ་རང་ཚོ་ད་དངོས་པོ་བདེན་པར་གྲུབ་པ་རེད་ཅིག་བཏགས་པ་དེ་གང་ཡོད་མ་རེད། ཁོ་རང་ཚོ་ད་ནང་སོའི་ཕུང་པོ་ཟེར་ན་ཨི་ཝེན་ཊི་ཟེར་མཁན་ཞིག་མི་འདུག་བ། ཁོ་རང་ཚོ་ད་ཁོ་ཚོ་དངོས་པོ་བདེན་པར་གྲུབ་པ་ཅིག་མ་རེད། ཁོ་ཚོ་ཇི་ལྟར་ཁས་ལེན་གི་མ་རེད། ད་དེ་ཡིན་ཙང་གི་དངོས་པོ་གནས་ཚུལ་གི་ནང་སོ་འདི་ལ་ལྟ་བ་དེ་མཐུན་མ་མཐུན་ནང་སོ་ད་བཀའ་མོལ་གནང་ཡ་མང་པོ་ཡོད་རེད། ཡིན་ན་ཡང་ནང་སོ་ད་སི་ཨརན་གི་ཨེག་སི་ལེ་རེ་ཊར་ནང་ལ་ཧ་ཌོན་ནང་སོ་འགྲོ་ཡ་ཁྱེད་རང་ཚོ་དེ་འདྲས་བྱེད་ཁྱེད་རང་ཚོ་དེ་འདྲས་བྱེད་ནང་སོ་ལབ་ད་ལྟད་མོ་ལྟ་ཡ་མ་གཏོགས་གང་ཕན་ཐོགས་གི་མ་རེད་བ། དེ་ཡིན་ཙང་གི་ད། བཀའ་མོལ་གནང་ཡ་དང་ལྟ་བ་དེ་བསྡུར་ཡ་མ་གཏོགས་ཞེ་དྲག་ག་ཡོད་ལ་ཡོད་ཀྱི་ཨེགས་པེ་རི་མེན་ཊེ་ཤན་བྱེད་ཐུབ་ཀྱི་མ་རེད། ཡིན་ན་ཡང་དེ་སའི་ཀོ་ལོ་ཇི་དང་ནུ་རོ་སའེན་སི་ད་དེ་སེམས་སྦྱོང་སྟངས་རེད། ཁོ་རང་ཚོ་ཡང་དེ་ཀླད་པ་འགྲོ་སྟངས་ཀྱི་ལྟ་གི་ཡོད་རེད། ཀླད་པ་འགྱུར་སྟངས་ལྟ་བསྡད་ཡོད་རེད། ད་རྩེ་གཅིག་ཏིང་ངེ་འཛིན་དང་སྙིང་རྗེ་སྒོམ་ཡ་གཞན་ཕན་སྒོམ་ཡ་དང་དེ་ནས་སེམས་པ་ལྷོད་ལྷོད་ཞིག་བྱེད་ཡ་ད་དེ་གང་དེ་ཕན་ཐོགས་ཡོད་མེད། ཀླད་པ་ནང་ལ་གང་དེ་འགྱུར་གྱི་ཡོད། གཟུགས་པོ་ལ་ཨི་མིའུན་སིས་ཊེམ་ལ་ག་རེ་བྱེད་ཀྱི་ཡོད། དེ་ནས་ད་དེ་ཚོ་བརྟག་དཔྱད་བྱེད་ཐུབ་ཀྱི་རེད། དེ་ནང་སོ་དྲི་བ་བྱས་ནས་དེ་དངོས་གནས་ཅིག་ཨེགས་པེ་རི་མེན་ཊི་སྐོར་ཚན་རིག་པ་ཁོ་རང་ཚོ་ཡང་ཡར་རྒྱས་ཡོང་ཐུབ་ཀྱི་རེད། ནང་སོ་ལ་ཡང་སེ་ཀུ་ལར་གི་ཐོག་ལ་མི་ལ་ ཕན་ཐོགས་ཐུབ་ཀྱི་རེད། དེ་ཡིན་ཙང་ཕྲན་བུ་ཏོག་ཙམ་ག་ཡོད་ལ་ཕྲན་བུ་ཏོག་ཙམ་ཕན་ཐོགས་ཆེ་དྲགས་པོ་ཞིག་རེད། གཞན་པ་གི་ལྟ་བའི་སྐོར་ལ་དཔེ་བྱེད་སྟངས་གལ་ཆེན་པོ་རེད་བ་ལ། སྣང་ཚུལ་དང་གནས་ཚུལ་དེ་སྣང་ཚུལ་ད་ཨིན་ཇི་མི་གཅིག་པ་བཟོ་དགོས་རེད། དེ་གི་ཕི་ཟིག་ལ་ཡང་དཔེ་ཞིག་ཤི་ད་གང་ཟེར་ཨིན་ཊེ་རེ་སི་ཊིང་འདྲ་བོ་ཞིག་རེད། ད་རྣམ་པ་གཉིས་གཉིས་ཀ་སྐར་མ་གཅིག་གཅིག་དུས་ཚོད་ཞིག་དང་པོ་དགེ་སློང་ལགས། དགེ་སློང་ལགས་ཚན་རིག་པ་བྱས་བྱས་ནང་པ་གནང་བ་རེད། འདི་ཡིན་དུས་ཙམ་པ་ཡང་ད་ནང་པའི་སྒོམ་དང་དེ་འདྲའི་ཉམས་ལེན་གནང་བའི་སྒང་ལ་ཡང་ལྷག་པར་དུ་དཔྱད་སྒོམ་དེ་འདྲའི་ཉམས་ལེན་གནང་བའི་སྒང་ལ་ཡང་དཔེར་ན་ཚན་རིག་པའི་ལམ་ནས་དཔྱད་པ་བྱས་དེ་ཚོས་ཡང་དགེ་སློང་ལགས་ཀྱི་ཉམས་ལེན་རང་གི་ཐོག་ལ་ཡང་ཕན་ཐོགས་ག་ཚོད་ཅིག་ཡོང་གི་ཡོད་ན། ཚན་རིག་པ་ཚུར་ལ། ཚན་རིག་གི་གཞི་རྟེན་ཡོད་པ་དེའི་ཐོག་ནས་དགེ་སློང་ལགས་ཁྱེད་རང་གི་ཉམས་ལེན་གནང་བའི་སྒང་ལ། ད་སྤྱིར་བཏང་གི་གང་ཞུ་རེད། ཚན་རིག་པ་གི་འགྲོ་སྟངས་ཡོད་རེད་བ་ལ། དཔེ་མ་ཤེས་ཆེན་པོ་ཞུ་རེད། ད་ཅིག་དྲང་པོ་དང་ད་ཨིན་ཇི་མི་ཇི་ད་གནས་ཚུལ་དང་སྣང་ཚུལ་དེ་མཐུན་པ་ད་ཤེས་དགོས་ཡ། དེ་གི་གོམས་གཤིས་ལ་ད་སྤྱིར་བཏང་གི་སེམས་ནང་ལ་བསྡད་ཡོད་རེད། ད་དེ་ཚང་སྒོམ་རྒྱག་དུས་སྐབས་སུ་ད་ཉམས་ལེན་བྱེད་དུས་སྐབས་སུ་ད་དེ་གི་གང་ཞུ་རེད། ད་སེམས་པ་དྲང་པོ་ར་ཞིག་ཐོག་ལ་དེ་ཚན་རིག་པའི་གི་བཀའ་དྲིན་ང་རང་དེ་ཚུགས་ཁེ་རེད། དེ་ནས་ད་སྤྱིར་བཏང་གི་གཙོ་བོ་ད་ནང་སོ་ད་གང་ཞུ་རེད། བྱང་ཆུབ་སེམས་དཔའ་གི་ལས་ཀ་ཆེན་པོ་གང་བྱེད་ཐུབ་ཀྱི་མ་རེད། ཡིན་ན་ཡང་དེ་གི་ད་ཕྱོགས་གཉིས་ཀ་དེ་ད་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་གི་སེ་ཀུ་ལར་ཨེ་ཐིག་ཐོག་ལ་ད་སེ་མི་མང་ལ་ད་ཕན་ཐོགས་ཡག་གི་ད་ཕྲན་བུ་ལ་ཅིག་ཕན་ཐོགས་ན་དེ་ནས་ཁོང་ཚོས་ད་ཞུ་གི་རེད། ད་ཅིག་གོ་སྐབས་དཔེ་མ་སྲིད་པ་བཟང་པོ་དེ་བྱུང་། དེ་གང་ཐུབ་ཐུབ་ཞབས་ཕྱི་ཞུ་གི་ཡོད། ལགས་སོ། དགེ་བཤེས་ལགས་ནི་དགེ་ལུགས་ཀྱི་དགེ་བཤེས་ལྷ་རམས་པ་ཅིག་གནང་བྱས་ཚན་རིག་པ་སྦྱངས་གནང་བ་རེད། འདིའི་ཐོག་ནས་ཁེ་ཕན་ཆེ་ཤོས་ག་རེ་གཟིགས་གནང་གི་ཡོད་ན། སྐར་མ་གཅིག་ཙམ་ཅིག་ཡོད། ད་ཁེ་ཕན་ཆེ་ཤོས་ད་དེ་ཞུ་ཁག་པོ་ཞེ་པོ་རེད་ཤག་གང་ལྟར་ཚུར་གང་ལྟར་དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོའི་ཚད་མའི་གཞུང་ནང་ལོགས་ལ་ཡ་སྒྲ་རྟོག་ཡུལ་ལ་འཇུག་པའི་བཤད་པ་གཏིང་ཟབ་པོ་ཞེ་པོ་ཅིག་ཡོད་རེད། ཡོད་པ་ཡིན་དུས་ག་ལ་དཔེར་ན་ཆ་བཞག་པ་ཡིན་ན་ཆོས་གྲགས་རང་གི་གཞུང་ལ་ཆ་བཞག་པ་ཡིན་ན་མངོན་སུམ་ལ་ཡ་ཧ་ལམ་ཅིག་ངེས་པ་མེད་པ་རུ་ཅིག་ངེས་པ་འདྲེན་ཡོང་དུས་ག་ལ་ཡ་རྟོག་པའི་སྒང་ལ་བབ་ཀྱི་ཡོད་པ་ཅིག་གསུངས་དུས་ག་ལ་མངོན་སུམ་ལ་ཡ་ཡུལ་ཐམས་ཅད་རིལ་བུ་གཅིག་ཏུ་འཛིན་པའི་ཤེས་པ་ཡོད་དུས་ག་ལ་ད་དེའི་རིགས་དེ་དང་སྒྲ་རྟོག་གི་ཤེས་པ་བྱེད་དུས་ག་ལ་ད་ནུབ་ཕྱོགས་པའི་ཚན་རིག་གི་ཐོག་ནས་ཡང་དེང་སང་གཞི་ནས་ཀླད་རྩའི་ཚན་རིག་གི་ཐོག་ནས་གང་ལྟར་ཅིག་སྒྲ་ཐོས་པའི་གང་ལྟར་ཅིག་ཀླད་པའི་ཆ་ཤས་དང་སྒྲ་དེ་ལ་བརྟེན་པའི་དོན་རྟོགས་པའི་ཀླད་པའི་ཆ་ཤས་དེ་ཚོ་ཁག་ཁག་ཡོད་པ་དེ་གས་དེ་ཤེས་ཡོང་དུས་ག་ལ་ཡང་ཚུར་ཚད་མའི་གཞུང་ནས་བཤད་བཞག་པ་དང་དབུ་མའི་གཞུང་ནས་བཤད་བཞག་པ་དེ་ཚོ་ལས་ཡང་ཅིག་ངེས་པ་བསྐྱར་དུ་ད་ཅིག་རྙེད་ཡག་དང་དེ་འདྲའི་གི་ཐོག་ནས་ཏན་ཏན་ཁྱད་པར་ཡོང་གི་འདུག་ལགས་ལགས་སོ། ང་ཚོ་དེ་རིང་དུས་ཚོད་ད་གིན་དུས་ཚོད་རིང་པོ་བྱུང་བར་བསམ་ད་བཀའ་མོལ་ཞུས་བྱས་དུས་ཚོད་ཐུང་ཐུང་ཅིག་གནང་བར་བྱུང་སོང་། ཨ་ནི་སེམས་དང་སྲོག་གི་ལྟེ་གནས་ཁང་གི་འགན་འཛིན་གཙོ་འཛིན་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། ཨ་ནི་ད་ལྟ་སེམས་དང་སྲོག་གི་ཚོགས་འདུ་ནང་རྒྱུན་རིང་ཕེབས་བཞུགས་མཁན་ཨ་ནི་བོད་པའི་སྒོམ་གྱི་ཉམས་ལེན་པ་དེ་གིན་ངས་ཤོད་ཕ་རན་སི་གི་མི་རིགས་ཨ་ནི་ཞེ་ཆེན་དགོན་པའི་དགེ་སློང་མེ་ཐིའུ་རི་ཀར་ལགས། རྣམ་པ་ལྷན་རྒྱས་གཉིས་ང་ཚོའི་ལས་རིམ་འདིར་ཕེབས་པར་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོ། ང་ཚོའི་དེ་རིང་འབྲས་སྤུངས་བདེ་ཡངས་གྲྭ་ཚང་ནས་སེམས་དང་སྲོག་གི་ཚོགས་འདུ་26་གི་ཉིན་དང་པོའི་སྐོར་གྱི་ད་བགྲོ་གླེང་ལས་རིམ་ནང་ལས་རིམ་འདི་ད་ག་མཇུག་སྒྲིལ་བ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། སང་ཉིན་ལས་རིམ་འདི་གཟིགས་ཡག་མ་བསྙེལ་བ་གནང་རོགས་གནང་། ལགས་སྐལ་ལྡན་བློ་གྲོས་ལགས་ཐུགས་རྗེ་ཆེ་གནང་། དེ་ལྟར་གསན་མཁན་རྣམ་པ་ཚོ། ད་དེ་རིང་གི་ང་ཚོའི་ལས་རིམ་འདི་མཇུག་སྒྲིལ་ཟིན་པ་ཡིན། ང་ཚོའི་ད་རེས་ཀྱི་དམིགས་བསལ་ལས་རིམ་འདིའི་ཐོག་ལ་ཡང་དེ་ནས་ཆེད་བཅར་ཞུས་པའི་ལས་བྱེད་རྣམ་པ་ཚོ་དང་རྒྱ་གར་ལྷོ་ཕྱོགས་ལ་ཡོད་པའི་ལས་བྱེད་ཚང་མས་ཀྱིས་འདིའི་ཐོག་ཕྱག་རོགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ནང་བཞིན་ང་ཚོའི་ལས་རིམ་འདི་གསན་མཁན་དང་གཟིགས་མཁན་རྣམ་པ་ཚང་མར་ཐུགས་རྗེ་ཆེ་ཞུ་ཡ་དང་། ང་ཚོའི་ལས་རིམ་འདི་མུ་མཐུད་ནས་ཉི་མ་ལྔའི་རིང་ག་ཡོད་པའི་གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ།